ཨོ་ད་འདི་ལས་དུས་ནེ་ཊི་ཝརྐ་སླེབས་སོང་། ཕར་ཕར་འགྲོ་དགོས་འདུག་ངས་ཧ་གོ་སོང་། ཡ་ད་སྤྱོད་འཇུག་མ་ཞུ་གི་འདུག་ཨ་ནི་འོ་འདི་ཟེར་བ་བསམ་སོང་། ཁྱེད་རང་ཚོ་བློ་བདེ་བློ་བདེ་ལ་དེ་བྲིས་དེབ་དེ་ལེན་ག་ཕེབས་ཤོག་ངའི་ནང་ལ་ཡོད། ང་རང་ཡར་འཁྱེར་དགོས་འཁྱེར་དགོས་ཟེར། མེད་བརྗེད་འགྲོ་གི་འདུག་ཁ་སང་ནས་བཅོས་བྱས་ཚར། ད་ཁྱེད་རང་ཚོ་ང་ལ་ད་ལྟ་བར་དུ་ལ་ནང་ལས་དུམ་བུ་མི་འདྲ་བ་བཞི་སྤྲད་ཡོད་རེད་ད། ཨའོ་ཟ། བདུན་ཕྲག་རེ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 ་ད་དེ་འདྲ་བདུན་ཕྲག་གཉིས་རེ་གཉིས་རེ་ལ་སྤྲད་ཡོད་རེད་མང་ཆེ། ཁ་ཤས་ཁ་ཤས་བདུན་ཕྲག་རེ་རེ་ལ་སྤྲད་ཡོད་རེད། འོ་དེ་བྱས་ནས་དུམ་བུ་མི་འདྲ་བ་བཞི་སྤྲད་ཡོད་རེད། འདི་ཚང་མ་བརྒྱ་ཆ་དེ་ངས་མ་གི་ཀམ་པུ་ཊར་ནང་ལ་བརྒྱབ་བྱས་བཞག་བཞག་ཡོད་དོ། འོ་འདི་ཡང་ཉི་མ་གཅིག་སྟོན་གི། ད་ག་ལབ་ན་ཁྱེད་རང་ཚོ་དེབ་སྒང་ལ་ག་ཅི་བྲིས་མེད་རེད་ལབ་ན། ཁྱེད་རང་ཚོ་ཁ་ཤས་ཕྱི་ལོགས་ལ་ཡོད་པ་ཡིན་ཙང་ནི། བརྒྱ་ཆ་མ་བྲིས་བྲིས་ས་སྐད་མེད་ཙང་ཚང་མ་ལོག་ལ་མ་བྲིས་རེད། ད་གཅིག་ལ་བྲིས་ཡ་མེད་ཙང་ཚང་མ་ལོག་ལ་མ་བྲིས་པ་འདྲ་བྱས། ཁོ་ཀམ་པུ་ཊར་ལ་ཡར་བླུག་གི་བླུག་གི་བཟོ་འདྲ་བྱས་ནས་འོ་འདུག་སེ་བྱས་ནས་བཞག་བཞག་ཡོད། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ཨ་ནི། ད་དེ་རིང་ང་ཚོ་མཚམས་འདྲ་བོ་དེ་སླེབས་བསྡད་རེད། མཚམས་དེ་འདིར་ད། འདི་ཡིན་པ། དེ་ལྟས་བདག་གི་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་མང་པོས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། འདི་འགྲིག་སོང་། འདི་གོ་བརྡ་འཕྲོད་སོང་ཚིགས་བཅད་འདི། ཁྱེད་རང་ཚོ་ལ་ཞུ་གི་འདུག་ཚིགས་བཅད་འདི་འགྲིག་སོང་། འདི་ཚིག་འགྲེལ་རྒྱག་དགོས་དོན། དེ་ལྟས་བདག་གི་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར། འདི་ཁ་སང་ང་ཚོ་ཁྱེད་རང་ཚོ་གོ་ཡོད་ན་མེད་ན་ཧ་ཡི་གོ་མི་འདུག་རྒན་ལགས་འགྲེལ་བཤད་མགོ་ནས་རྒྱག་རོགས་ཞུ་དང་། ག་དུས་ག་དུས་མགོ་ནས་རྒྱག་རོགས་བྱེད་ཟེར་བ་ག་ནས། འོན་ཏེ་འོན་ཏེ་ད་གིན་ཚིགས་བཅད་རྒན་ལགས་ཀློག་མ། བདག་གི་སེམས་འདི་ལ་རྒན་ལགས། གང་གི། འདི། དེ་ལྟས་བདག་གི་སེམས་འདི་ནི་ཟེར་དེ་ནི་མ་རེད་པས། འོ་དེ་ནི་རྒན་ལགས། དེ་ནས་དེ་ཡང་ང་ཚོ་ལབ་རྒྱུ་མགོ་ནས་ལབ་དགོས་རེད་པས། འདི་ཁྱེད་རང་ཚོ་ཅིག་གསུང་རོགས་བྱེད་དང་། རེད་རྒན་ལགས། ཁ་སང་ང་ཚོ་སྐད་ཡག་པོ་ཅིག་གོ་མ་སོང་ར། སྐད་ཚང་མ་འགག་བསྡད་ཡོད་རེད། ད་ཁ་སང་མཚམས་འདི་ང་ཚོ་ག་ནས་རེད་ད། ཁ་སང་མཚམས་འདི་ངས་ག་ནས་ལབ་ཡིན་ད་དཀོན་མཆོག་གསུམ། ཕལ་ཆེར་འདི་ཡིན་པ་འདྲ། སེམས་གསལ་ཅི་སྐྱེས་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། ལུས་ངག་སྤྱད་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་དག་མིན། འདི་ལ་མ་ཡིན་ས་རེད། ཁ་སང་མཚམས་འདྲ་བོ་དེ་དེ་ལ་ཡིན་ས་རེད། འདི་སྔོན་ལ་ང་ཚོ་བཟོད་པ་ཟེར་དེ་སེམས་ལ་རག་ལས་སྟངས་དེ་བཤད་རོགས། ད་འདི་ནི་མ་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་གསུམ་དེ་སེམས་ལ་རག་ལས་སྟངས་དེ་བཤད་དགོས། ད་དེ་རིང་སྐད་ཡག་པོ་གོ་འདུག་ད་ང་འགོ་བཙུགས་བཤད་གིན་ད། ཚང་མ་ལ་སྐད་ཡག་པོ་གོ་འདུག་གོ་འདུག་འོ་ཡ། ཆད་འགྲོ་མཁན་མི་འདུག་ཨ། ཁྱེད་རང་ཚོ་ལ་ཆད་མཁན་ཡོད་ན་གསུངས་ཤོག་ཨ་ནི་ཡང་ངས་འདི་ནི་མ་བཤད་བསྡད་པ་སྒང་ལ་སྐད་ཆད་ཀྱི་འདུག་ན་ལམ་སང་ལན་སྐྱེལ་ཤོག་ཡ། ད་འདི་ནི་མ་འགོ་བཙུགས་བཞག་ཡིན་ད། ད་འདི་ནི་མ་ཤེས་བཞིན་གྱི་ལེའུ་ནང་ལོགས་ལ་ཨ་ནི་སྤྱིར་བཏང་ནས་བྱ་བ་ག་རེ་ཡིན་ན་ཡང་དེ། སྡིག་པའི་གི་བྱ་བ་ཡིན་ན་འདྲ་འདུག་དགེ་བའི་གི་བྱ་བ་ཚང་མ་སེམས་ལ་རག་ལས་ཀྱི་རེད་ཞེས་གསུངས། ད་འདིའི་ནང་ལ་དམིགས་བསལ་ག་རེ་གསུངས་པ་ལབ་ན། ཨ་ནི། དགེ་བའི་ཡོན་ཏན་ཐམས་ཅད་ཨ་ནི་སེམས་ལ་རག་ལས་ཀྱི་རེད། ད་དགེ་བའི་ཡོན་ཏན་ནང་ནས་ཀྱང་ཨ་ནི། སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། ཨ་ནི། ཡོན་ཏན་རྩ་བ་འདྲ་བོ་དེ་ག་རེ་ལབ་ན། ཨ་ནི་ཕར་ཕྱིན་དྲུག་གི་ཡོན་ཏན་དེ་ཆགས་འགྲོ་གི་རེད། ཕར་ཕྱིན་དྲུག་གི་ཡོན་ཏན་ནང་ལ་ད་ཚང་མ་ཨ་ནི་སེམས་ལ་རག་ལས་ཡོད་རེད། དཔེར་ན་སྦྱིན་པ་སེམས་ལ་རག་ལས་སྟངས། ཚུལ་ཁྲིམས་སེམས་ལ་རག་ལས་སྟངས། བཟོད་པ་ཟེར་དེ་སེམས་ལ་རག་ལས་སྟངས། ད་འདི་ཚོ་ཁ་སང་ང་ཚོ་ཞུས་ཟིན་པ་བྱས། ད་དེ་རིང་འདིར་མ་བརྩོན་འགྲུས་སེམས་ལ་རག་ལས་པ་དང་། བསམ་གཏན་སེམས་ལ་རག་ལས་པ་དང་། ཤེས་རབ་སེམས་ལ་རག་ལས་སྟངས་ཞུས་པ། ད་དང་པོ་བརྩོན་འགྲུས་ཟེར་དེ། སེམས་གསལ་ཅི་སྐྱེས་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་དང་། ལུས་ངག་སྤྱད་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་དག་མིན་ཟེར་ཏེ། སེམས་གསལ་པོ་ཡོད་པ་བྱས། ཨའོ་སེམས་གསལ་ཅི་སྐྱེས་ལ་སེམས་གསལ་པོ་ལབ་ན་སེམས་ནང་ལོགས་ལ་ཡང་དྭངས་པ། དྭངས་པ་ཟེར་ན་ད་ལྟ་སྐབས་སུ་བ་ག་རེ་དགོས་ལབ་ན་སྤྲོ་སྣང་ཡོད་པ། ཨོ་ད་ང་ཅིག་སློབ་སྦྱོང་བྱེད་ཡས་ཀྱི་སེམས་གཙང་མ་དེ་ཡོད་བསྡད་པ། སྤྲོ་སྣང་ཡོད་བསྡད་པ། འོ་ད་འདི་འདྲས་ཀྱི་ཅིག་སློབ་སྦྱོང་བྱས་ཡོད་ན་འདྲ་འདུག་དགེ་བ་སྒྲུབ་ཡ་ཡོད་ན་འདྲ་འདུག་མི་ལ་ཕན་ཐོགས་བྱས་ཡོད་ན་འདྲ་འདུག་ག་རེ་ཡིན་ན་དགེ་བའི་གི་བྱ་བ་ཅིག་བྱེད་ཡ་ལ་ཡ་སེམས་གཙང་མ་ཡོད་བསྡད་པ། འདི་འདྲས་ཀྱི་སེམས་སྤྲོ་སྣང་ཡོད་བསྡད་པ་དེ་སེམས་གཙང་མ་ཆགས་པར་བརྩོན་འགྲུས་ཟེར་ཡ་འདིར་ད། སེམས་གསལ་པོ་གཅིག་སྐྱེས་པ་ཡིན་ན། གཅིག་སྐྱེས་པའི་གི་དཔེར་ན། ཁྱེད་རང་གིས་ཨ་ནི་སྐར་མ་5་ཅིག་སྒོམ་ཡག་པོ་ཅིག་རྒྱག་ཡས་ཀྱི་འདོད་པ་ཅིག་སེམས་འདི་ལ་སྤྲོ་སྣང་གི་ཐོག་ནས། དགའ་ཞིག་སྤྲོ་ཞིག་དགའ་ནས། ཨ་ནི་སྒོམ་ཞིག་རྒྱབ་ཀྱི་ཡིན་ན། དེ་འདྲས་ཀྱི་སྒོམ་རྒྱག་ཡས་ཀྱི་ཨ་ནི་འབྲས་བུ་འདི་ག་འདྲས་འདྲ་བྱུང་ཡོད་ལབ་ན། སེམས་གསལ་བོ་ཅིག་བྱེད་པའི་གི་དེ་འདྲས་ཀྱི་སེམས་གསལ་བོ་ཅིག་སྐྱེས་པའི་ཨ་ནི་ལས་ཀ་བྱེད་པའི་འབྲས་བུ་འདི་ལ་ཡ་ཚང་ལ་སོགས་པ་ཡིན་པར་ཐལ། བྱས་ཙང་དེ་འདྲས་ཀྱི་སྒོམ་རྒྱག་ཡ་ལ་སོགས་པ་འདི་གས་དེ་བརྩོན་འགྲུས་ཀྱི་ཏིང་ངེ་འཛིན་སྒོམ་ཡ་ལ་སོགས་པ་འདི་གས་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ཚངས་པ་ལ་སོགས་པ་སྐྱེ་ཡས་ཀྱི་ད་ལས་ཀྱི་འབྲས་བུ་དེ་སྨིན་ཡོང་གི་རེད། ཚངས་ལ་སོགས་པ་ཡིན་པར་ཐལ། ལྷ་ཚངས་པ་ལ་སྐྱེ་ཡ། བསམ་གཏན་བཟང་པོ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ར། གཟུགས་ཁམས་ཀྱི་ནང་ལོགས་ལ་བསམ་གཏན་དང་པོ་ནང་ཚངས་པ་ཟེར་དེ་ར། ཅི་ལྷ་ཚངས་པ་ལ་སོགས་པ་སྐྱེ་ཡ་གི་ཨ་ནི་ག་ལབ་རེད། ག་ལབ་རེད། ད་ག་འདྲ་སྐྱེ་གི་ཡོད་པ་དེ་འདྲའི་སྐྱེ་ཡ་གི་འབྲས་བུ་དེ་འདྲ་སྨིན་གྱི་ཡོད་པ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ཚངས་ལ་སོགས་པ་ཡིན་པར་ཐལ། ལུས་ངག་བཅས་པའི་འབྲས་བུ་ཡང་། ད་ཁྱེད་རང་གི་ཨ་ནི་ལུས་དང་ངག་གི་ཨ་ནི་ག་ལབ་རེད། ཅིག་ག་ལབ་རེད། སེམས་ཀྱི་བརྩོན་འགྲུས་མེད་པ་བྱས། ལུས་ངག་གི་ཨ་ནི་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བརྩོན་འགྲུས་མེད་བཞིན་དུ་བྱེད་བསྡད་པ་འདི། ལུས་ངག་དང་བཅས་པའི་འབྲས་བུ་འདི་ཨ་ནི་སེམས་ཀྱི་ཨ་ནི་ག་ལབ་རེད། སེམས་གསལ་བ་ཟེར་བ་རེད། སེམས་ཀྱི་བརྩོན་འགྲུས་ཟེར་ཡ་དེ་མེད་པ་ཡིན་ན། བྲལ་འདོད་ཀྱི་བསམ་བློ་དང་འདོད་པ་དེ་མེད་པ་ཡིན་ན། བརྩོན་འགྲུས་ལབ་ཡ་དེ་འདོད་པའི་དབང་གིས་ཡོང་གི་རེད་བ། གཅིག་བྱེད་ཡ་གི་སྤྲོ་སྣང་ཟེར་ཡ་དེ་འདོད་པའི་དབང་གིས་ཡོང་གི་རེད། ད་བྱེད་ཡ་གི་འདོད་པ་མེད་བཞིན་དུ་བྱེད་ཡ་དེ། ད་ང་རང་ཚོ་དེ་རིང་སང་ཉིན་འགྲོ་སྟངས་འདྲ་བོ་ཆ་བཞག་ཡིན་ན། ད་སློབ་གྲྭ་ལ་འགྲོ་ཡ་དེ་སློབ་སྦྱོང་བྱེད་ཡ་གི་འདོད་པ་ཁྱེར་ཡོད་མ་རེད། ད་ཁོ་ཅིག་སློབ་གྲྭ་དེ་འདྲ་ཐོན་འགྲོ་ན་ལག་ཁྱེར་ཅིག་རག་གི་རེད་བསམ་པའི་དམིགས་ཡུལ་དེ་འདྲ་ཙམ་གྱིས་འགྲོ་བཞིན་དེ་བརྩོན་འགྲུས་ཁྱེར་མ་ར། བརྩོན་འགྲུས་ཁྱེར་མ། སློབ་སྦྱོང་ལ་དབྱིངས་ཡོད་ནས་བྱེད་དགོས་མ་རེད། ད་ཁོ་ལག་ཁྱེར་རང་གི་དམིགས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་འགྲོ་བཞིན། ལུས་ངག་བཅས་པའི་འབྲས་བུ་ཡང་། སྤྱོད་པ་ཞན་པས། སྤྱོད་པ་ལབ་ཡ་དེ་ག་རེ། སེམས་ཀྱི་ནང་ལོགས་ལ་ཡ་བརྩོན་འགྲུས་ཀྱི་སྤྱོད་པ་དེ་མེད་པ་ཡིན་ཙང་། སྤྱོད་པ་དེ་ཞན་པས་དེ་ལྟ་མིན་ཟེར་ན། དེ་ལྟ་བུའི་གི་ཨ་ནི་ག་ལ་འབྲས་བུ་ཆེན་པོ་དེ་འདྲ་སྨིན་ཐུབ་མ་རེད་ཟེར། བྱས་ཙང་བརྩོན་འགྲུས་ཟེར་ཡ་དེ་ཡང་སེམས་ལ་རག་ལས་ཀྱི་རེད། བརྩོན་འགྲུས་ཟེར་ཡ་དེ་ཆུང་ཆུང་ཅིག་སྐྱེ་གི་ཡིན་ན་ཡང་། འདི་གི་འབྲས་བུ་འདི་ལ་ཡང་ཚངས་པ་ལ་སོགས་པ། ལྷ་ཚངས་པ་ལ་སོགས་པ་སྐྱེ་ཡ་དེ་འདྲའི་གི་ད་ཡོང་གི་རེད། བརྩོན་འགྲུས་ཀྱི་ལས་ཆུང་ཆུང་དེ་ལ་བརྟེན་ནས་འབྲས་བུ་ཆེན་པོ་འདི་འདྲ་སྨིན་ཐུབ་རེད་ཅེས་གསུངས། བྱས་ཙང་བརྩོན་འགྲུས་ཟེར་ཡ་དེ་སེམས་ལ་རག་ལས་ཀྱི་འདུག་ཨ་ཅེས་གསུངས། ད་སེམས་གསལ་གཅིག་གི་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པར་ཐལ། ལུས་ངག་བཅས་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟ་མིན་ཟེར་དོན་དག་དེ། ད་དེ་ནས་བསམ་གཏན་དེ་རེད། བསམ་གཏན། བསམ་གཏན་སེམས་ལ་རག་ལས་སྟངས་དེ་ག་འདྲ་རེད་ལབ་ན། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་ཅི་བྱེད་ཀྱང་། སེམས་གཞན་གཡེང་བས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར། ད་ལ་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡིན་ན། དཔེར་ན་བཟླས་བརྗོད་ཟེར་ན་སྔགས་བགྲང་ཡ་ལ་སོགས་པ། ཁྱེད་ཚོ་ང་རང་ཚོ་དེ་རིང་སང་ཉིན་མ་ཎི་བགྲང་གི་ཡོད་རེད། ད་གཟུངས་སྔགས་ག་རེ་བགྲང་གི་ཡོད་ན་འདི་ལ་བཟླས་པ་བརྗོད་པ་ཟེར་གོ་ར། དེ་ནས་དཀའ་ཐུབ་ཟེར་ན་ལུས་ཨ་ནི་པའི་ལུས་དང་ལུས་འདི་ཨ་ནི་ག་ལ་བར་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཞེ་པོ་ཅིག་བྱེད་ཀྱི་ཡིན་ན་ཡང་། འདི་དུས་ཚོད་ཀྱི་ཆ་ནས་དུས་ཚོད་རིང་པོ་ཅིག་བྱེད་ཀྱི་ཡིན་པ་ཡིན་ན། ཅིག་སྔགས་བགྲང་ཡ་ལ་སོགས་པ། ལུས་ཀྱི་དཀའ་ཐུབ་བསྟེན་ཡ་ལ་སོགས་པ་དུས་ཚོད་རིང་པོ་ཅིག་བྱེད་ཀྱི་ཡིན་པ་ཡིན་ན། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་བྱས་པ་ཡིན་ན་ཡང་། དུས་ཚོད་ཀྱི་ཆ་ནས་ཡུན་རིང་པོ་ཅིག་ཅི་བྱས་ཀྱང་། སེམས་གཞན་གཡེང་བས་བྱེད་པ་ནི། ཨ་ནི་འདི་ཚོ་ཨ་ནི་ག་རེ་བཟླས་པ་བསག་ཡ་དང་། སྔགས་བསག་ཡ་དང་། ཨ་ནི་ཅིག་ལུས་ཀྱི་དཀའ་ལས་རྒྱག་ཡ་ལ་སོགས་པ་ཡུན་རིང་པོ་བྱས་པ་འདི་སེམས་ནང་ལོགས་ལ་ཡ། སེམས་རྩེ་གཅིག་ཏུ་མེད་པ་བྱས། དཔེར་ན་ང་རང་ཚོ་སློབ་གྲྭར་འགྲོ་དུས་ག་རེ། གཟུགས་པོ་འཛིན་གྲྭ་ནང་ཡོད་དེ་སེམས་འདི་ཕྱི་ལོགས་ལ་འཁྱམས་བསྡད་དུས་སློབ་གྲྭ་ལ་འགྲོ་བ་དེ་ནུས་པ་ཐོན་པ་ཅིག་ཡོང་གི་ཡོད་མ་རེད། འཛིན་གྲྭ་ནང་ལ་ཡོང་པ་དེ་ཡོང་གོ་ཆོད་པ་ཅིག་ཡོང་གི་ཡོད་མ་རེད། ག་ལུས་པོ་འཛིན་གྲྭ་སླེབས་བསྡད་ཡོད་དེ་སེམས་འདི་ཕྱི་ལོགས་ལ་གཡེང་བསྡད་ཡོད་ཙང་ཁོ་སློབ་སྦྱོང་རག་གི་མ་རེད། བྱས་ཙང་སེམས་གཞན་གཡེང་བའི་སྒོ་ནས་ད་འཛིན་གྲྭ་ལ་སླེབས་པ་རེད། སེམས་གཞན་གཡེང་བའི་སྒོ་ནས་ལས་ཀ་ཞིག་བྱས་པ་ཡིན་ཙང་སེམས་གཞན་གཡེང་བས་བྱེད་པ་ནི་དེ་ཉིད་རིག་པས། དེ་ཉིད་རིག་པ་ཟེར་ན་སངས་རྒྱས་ལ་གོ་ཡ་བྱས། དེ་ཉིད་རིག་པས་ཟེར་ཏེ་བྱེ་བྲག་རྒྱབ་ད་སངས་རྒྱས་ཀྱིས་གསུངས་པ་རེད་ལབ། ག་རེ་གསུངས་པ་རེད་ལབ་ན་དོན་མེད་པ་རེད་ལབ་གསུངས་བཞག་ཟེར། ད་སངས་རྒྱས་ཀྱི་མདོ་ཡི་ནང་ལ་དོན་མེད་པ་རེད་གསུངས་བཞག་ཟེར། ད་ང་རང་ཚོ་སྔགས་བགྲང་ཡ་ལ་སོགས་དཔེར་ན་མ་ཎི་རེ་ཞིག་བགྲང་གི་ཡིན་པ་ཡིན་ན་ཡང་སྤྱིར་བཏང་ནི་དགེ་བ་མེད་པ་དང་དེ་འདྲ་ད་གང་ཡང་མ་རེད་དེ། དགེ་བ་ད་ཡོད་ཡ། ཡིན་ནའི་དོན་མེད་པ་རེད་ཟེར། ད་འབྲས་བུ་དོན་དང་ལྡན་པ་ཅིག་ཡོང་གི་ཡོད་མ་རེད་ད། འབྲས་བུ་དོན་དང་ལྡན་པ་ཡག་པོ་ཅིག་དང་སྤུས་དག་པོ་ཅིག་ད་ཡོང་གི་ཡོད་མ་རེད། ད་འདི་ཡོང་གི་མེད་པ་དེ་ག་རེ་བྱས་ལབ་ན། ང་རང་ཚོ་ག་རེ་བྱེད་ཀྱི་ཡིན་ན་ཡང་སེམས་དེ་ཕྱི་ལོགས་ལ་བཏང་ནས་བྱེད་དེ་གོ། སེམས་རྩེ་གཅིག་ཏུ་མེད་རེད། བསམ་གཏན་ཟེར་དེ་མེད་རེད་ཟེར་བ་ད། བྱས་ཙང་སེམས་རྩེ་གཅིག་ཏུ་མེད་པ་ཡིན་ཙང་བསམ་གཏན་ཟེར་དེ་ཡོང་གི་ཡོད་མ། བསམ་གཏན་གྱི་ཉམས་ལེན་དེ་ཡོང་གི་ཡོད་མ་རེད། བྱས་ཙང་བསམ་གཏན་བསམ་གཏན་ལབ་པ་ཡིན་ན་ཨ་ནི་སེམས་ཀྱི་ཡོན་ཏན་ཅིག་རེད། སེམས་རྩེ་གཅིག་ཏུ་བསྡད་ཡ་གི་ཡོན་ཏན་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་བསམ་གཏན་དེ་ཡང་སེམས་ལ་རག་ལས་ཀྱི་རེད་ཅེས་ད་གསུངས་པ་རེད་ད། དངོས་གནས་དྲང་གནས་རེད་བ་ད། ངས་ཁ་སང་ཁྱེད་རང་ཚོ་ལ་ཁྱེད་གཉིས་ཀ་ཞུས་པ་རེད། གང་ལྟར། རྗེ་བཙུན་མི་ལ་རས་པ་གིས་གཅིག་གསུངས་ཡོད་རེད་ད། ག་རེ་གསུངས་ཡོད་རེད་ལབ་ན། ཨ་ནི། སྙན་བརྒྱུད་ཀྱི་གདམས་ངག་མ་བསྒོམས་ན། གནས་རི་ཁྲོད་འཛིན་པ་རང་སྡུག་ཡིན་ཟེར། ད་ཡི་གེ་སྒང་ལ་འགྲོ་ན། སྙན་བརྒྱུད་ཀྱི་གདམས་ངག་འདི་གས་དེ་སྒོམ་དགོས་རེད་ཟེར། རིའི་སྒང་ལ་དེ་དཀའ་ལས་རྒྱག་ནམ་རྒྱུན་མི་ཕལ་པ་གི་སྐྱིད་པོ་བཏང་ཡ་དེ་ཚོ་མ་བཏང་བ་བྱས། དཀའ་ལས་རྒྱག་རིའི་རྩེ་ལ་བསྡད་བསྡད་པ་ཡིན་ན་ཡང་། ཨ་ནི་ཕ་གི་ལ་ཡི་གེ་རིའི་སྒང་ལ་གདམས་ངག་དེ་སྒོམ་མ་ཐུབ་པ་ཡིན་ན། སྒོམ་རྒྱག་ཡ་དེ་རྒྱག་མ་ཐུབ་པ་ཡིན་ན། སེམས་དེ་ཕྱི་ལོགས་ལ་ཡར་འཁྱམས་བསྡད་དེ་ན་ཡི་གེ་ལུས་ཡི་གེ་རིའི་སྒང་ལ་བསྡད་ནས་དཀའ་ལས་མྱངས་རོགས་རེད་ཟེར། ཟ་ཡ་འཐུང་ཡ་ལ་སོགས་པ་དཀོན་པོ་འདྲ་བྱོས་ར། ག་རེ་ཡིན་ན་ད་དཀོན་པོ་འདྲ་བྱོས་དུས་ད་འདི་གའི་དཀའ་ལས་རྒྱག་པའི་དེ། ཨ་ནི་སྡུག་གྱོང་རེད་ཅེས་གསུངས། ད་རྗེ་བཙུན་མི་ལ་ཡིས་སྙན་བརྒྱུད་ཀྱི་གདམས་ངག་མ་བསྒོམས་ན། གནས་རི་ཁྲོད་འཛིན་པ་རང་སྡུག་ཡིན་ཞེས་སོ་སོ་སྡུག་གྱོང་རེད་ཅེས་གསུངས། ད་བྱས་ཙང་ང་རང་ཚོ་ཡང་དེ་འདི་བཞིན་འདྲ་བོ་འདྲ་བྱོས་རེད། ད་ང་རང་ཚོ་སོ་སོ་དེ་སླེབས་ནི་སླེབས་ཚར། སློབ་སྦྱོང་བྱེད་ག་སླེབས་རེད། ད་སླེབས་པ་དེ་སླེབས་གོ་ཆོད་པ་བྱས་ན་ཡག་པོ་ཡོད་རེད་བ། ད་དེ་ལ་སླེབས་ཨ་ནི་སླེབས་དགོས་ཡ་གི་དོན་དག་དེ་གཙོ་བོ་མ་བྱེད་པ་བྱས། དེ་ལས་གཞན་དག་ཅིག་གཙོ་བོ་བྱས་ནས། འདི་ཕར་གཙོ་བོ་འདི་ཕར་གཡུག་བྱས། ཨ་ནི་གཞན་དག་ཅིག་གཙོ་བོ་ལ་བྱས་ནས་ཨ་ནི་འགྲོ་བསྡད་པ་ཡིན་ན། ཨ་ནི་དོན་དག་ཡང་སྙིང་སོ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 ་ལ་སྡུག་གྱོང་རག་གི་ཡོད། ད་རང་སྡུག་འདྲ་བོ་ཅིག་རེད། གནས་རི་ཁྲོད་འཛིན་པ་རང་སྡུག་ཡིན་ཟེར་ཏེ་རྗེ་བཙུན་མི་ལ་རས་པ་གསུངས་པ་ད་ག་རེད། བྱས་ང་རང་ཚོ་སློབ་གྲྭ་ཞིག་འགྲོ་གི་ཡིན་པ་ཡིན་ན་ད་ག་རེད་བ། ད་ཨ་ནི་ང་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་བརྩོན་འགྲུས་ཀྱི་དང་བསམ་གཏན་གཉིས་ཀྱིས་འདང་གི་མི་འདུག་བ། ད་ག་རེ་ཡིན་ན་ང་ཚོ་ད་དང་པོ་བརྩོན་འགྲུས་མེད་པ་རེད། བརྩོན་འགྲུས་ཡོད་པ་ཡིན་ན་ཡང་སེམས་རྩེ་གཅིག་བསྡད་མ་ཐུབ་པ་བྱས། འདི་གི་དབང་གིས་ཡོང་གི་ཡོད་མ་རེད། བྱས་ཙང་འབྲས་བུ་གང་ཡང་སྨིན་གྱི་མི་འདུག་འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡ་ད་འདི་ནས་ཤེས་རབ་ཟེར་ཏེ་ད། ད་ཤེས་རབ་འདི་ག་རེ། གང་གིས་ཆོས་ཀྱི་སྡོང་པོ་མཆོག་སེམས་ཀྱིས་གསང་སྟེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས་ཞེས་གསུངས་རེད། གང་གིས་སེམས་ཀྱི་སྡོང་པོ་ལབ་ན་སྡོང་པོ་ལབ་ན་སྙིང་པོ་ཟེར་བ་དང་སྙིང་པོ། གང་གིས་ཆོས་ཀྱི་སྙིང་པོ་མཆོག་ཆོས་ཀྱི་སྙིང་པོ་འདི་ག་རེ་ལབ་ན། ཨ་ནི་འཁོར་བ་ནས་ཐར་ཡ། ང་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། སྡུག་བསྔལ་ཟེར་ཡ་དེ་ག་དུས་སྤང་ཐུབ་ཀྱི་རེད། སྡུག་བསྔལ་མི་འདོད་པ་དང་འདོད་པའི་བདེ་བ་དེ་ག་དུས་སྒྲུབ་ཐུབ་ཀྱི་རེད་ལབ་ན། ཐར་པའི་གོ་འཕང་ཟེར་ཡ་དེ་སྒྲུབ་ཐུབ་ན་ཡོང་གི་རེད་ཟེར། བྱས་ཙང་ཐར་པའི་གོ་འཕང་སྒྲུབ་ཡས་ཀྱི་ཆོས་ཀྱི་ཉམས་ལེན་སྙིང་པོ་དེ་ག་རེ་ལབ་ན། བདག་མེད་རྟོགས་པའི་ཤེས་རབ། ཐར་པ་ཐོབ་མ་བཅུག་མཁན་དེ་བདག་འཛིན་རེད་བ། བྱས་ཙང་ཤེས་རབ་ཟེར་ཡ་དེ་ག་རེ། ཤེས་རབ་སྤྱི་བཏང་ནས་ཤེས་རབ་རེད། འདིའི་ནང་ནས་ཤེས་རབ་ཀྱི་གཙོ་བོ་བདག་འཛིན་མེད་པ་བཟོ་མཁན་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཆགས་ར། བྱས་ཙང་གང་གིས་ཆོས་ཀྱི་སྡོང་པོ་མཆོག་ཟེར་སྡོང་པོ་དེ་ག་པར་གོ་བ་ལབ་ན་བདག་མེད་རྟོགས་པའི་ཤེས་རབ་དེ་གོ། དེ་འདྲའི་གི་སེམས་ཀྱི་གསང་བ་དེ་ཤེས་རབ་ཀྱི་ཉམས་ལེན་དེ་མ་ཤེས་པ་ཡིན་ན་ཟེར་བ། གང་གིས་སེམས་ཀྱི་གསང་དེ་མ་ཤེས་ན། ད་ག་རེ། བདེ་ཐོབ་སྡུག་བསྔལ་གཞོམ་འདོད། བདེ་བ་ཐོབ་འདོད་ཡོད་པ་དང་སྡུག་བསྔལ་གཞོམ་འདོད་ཡོད་པ་ཡིན་ན་ཡང་། ད་བདེ་བ་སྒྲུབ་འདོད་ཡོད་པ་དང་སྡུག་བསྔལ་མེད་པ་བཟོ་འདོད་ཡོད་པ་ཡིན་ན་ཡང་། དེ་དག་དོན་མེད་གྱི་ན། དེ་དག་དོན་མེད་གྱི་ནར་འཁྱམས། འོ་སེམས་ཅན་དེ་དག་ཨ་ནི་ཤེས་རབ་ཟེར་དེ་སེམས་ཀྱི་ཡོན་ཏན་ཅིག་ཡིན་པ། ཤེས་རབ་དེའི་ནང་ལ་ཨ་ནི་ག་ལ་བདག་མེད་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་མ་ཤེས་པའི་དབང་གིས་ཨ་ནི་དོན་དག་དོན་མེད་པ་བྱས་ནས་ཨ་ནི་སོ་སོ་ཡ་མི་འདོད་བཞིན་དུ་སྡུག་བསྔལ་མྱོང་ནས་ཨ་ནི་འཁོར་བ་ནང་ལ་འཁྱམས་བསྡད་ཀྱི་འདུག་འཁོར་བ་ནང་ལ་སྡུག་བསྔལ་གྱིས་མནར་བསྡད་ཀྱི་འདུག་ཅེས་གསུངས། དེ་དག་དོན་མེད་གྱི་ནར་འཁྱམས། དོན་མེད་བྱས་ལ་ནི་རང་བཞིན་གྱིས་ཨ་ནི་འཁོར་བ་ནང་ལ་འཁྱམས་བསྡད་ཀྱི་འདུག་ཟེར། གྱི་ནར་ཟེར་དེ་རང་བཞིན་ལ་གོ་བ་མི་འགྲོ། ད་འདི་འདྲའི་འདྲ་བོ་བྱས་ནས་ཨ་ནི་འཁྱམས་བསྡད་ཀྱི་འདུག་ཅེས་གསུངས་པ་ད། མཁྱེན་སོང་། ད་འདི་ག་རེ་ལབ་ན་ཤེས་རབ་འདི་སེམས། ཤེས་རབ་ཟེར་ཤེས་རབ་ཤེས་རབ་ལབ་ན་ཨ་ནི་སེམས་ཀྱི་ཡོན་ཏན་ཅིག་ཡིན་པ། བྱས་ཙང་སྦྱིན་པ་ཟེར་དེ་སེམས་ཀྱི་ཡོན་ཏན་ཡིན་པ། ཚུལ་ཁྲིམས་སེམས་ཀྱི་ཡོན་ཏན་ཡིན་པ། ཨ་ནི་བསམ་གཏན་བཟོད་པ་བཟོད་པ་སེམས་ཀྱི་ཡོན་ཏན་ཡིན་པ། བསམ་གཏན་བརྩོན་འགྲུས་སེམས་ཀྱི་ཡོན་ཏན་ཡིན་པ། བསམ་གཏན་སེམས་ཀྱི་ཡོན་ཏན་ཡིན་པ། ཤེས་རབ་སེམས་ཀྱི་ཡོན་ཏན་ཡིན་པ། ད་འདི་བར་དུ་ལ་བྱས་ཙང་སྤྱིར་བཏང་ནི་ང་རང་ཚོ་མི་ཚེ་ནང་ལ་སྡུག་བསྔལ་ཟེར་ཡ་ཡོང་ཡ་ཚང་མ་སེམས་ཀྱིས་བཟོ་གི་ཡོད་པ་དང་། ང་རང་ཚོ་མི་ཚེ་ནང་ལ་བདེ་སྐྱིད་ཟེར་ཡ་ཚང་མ་སེམས་ཀྱིས་བཟོ་གི་ཡོད་པ་དང་། ཨ་ནི་བདེ་སྐྱིད་ཀྱི་རྩ་བ་གི་ཨ་ནི་དགེ་བ་ཟེར་ཡ་དེ་སེམས་ལ་བརྟེན་ནས་ཡོང་གི་ཡོད་པ་དང་། དགེ་བ་ནང་ནས་ཀྱང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་གཞན་གཅེས་འཛིན་གྱི་བསམ་བློ་གི་ཉམས་ལེན་དེ་ཡང་སེམས་ལ་ཡོང་གི་ཡོད་པ། གཞན་གཅེས་འཛིན་གྱི་བསམ་བློ་དེ་གི་དྲངས་པའི་རྒྱབ་སྐྱོར་གྱི་ཨ་ནི་རྒྱབ་ལྗོངས་ཀྱི་འདི་ག་ལ་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཡང་སེམས་ལ་བརྟེན་ནས་ཡོང་གི་ཡོད་རེད་ཞེས་གསུངས་པ་དང་། ཚང་མ་སེམས་ལ་རག་ལས་ཀྱི་འདུག་ཨ་ཅེས་གསུངས་པ་དང་། ད་འདི་བར་དུ་གསལ་པོ་ཆགས་སོང་། འདི་བར་དུ་གཙང་མ་ཆགས་སོང་། ལགས་སོ། ད་དེ་ལས་འདི་བར། དེ་ལྟས་བདག་གི་སེམས་འདི་ནི། ལེགས་བསྲུངས་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི། མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ། ད་དེ་ལྟ་བུའི་བདག་ཁྱེད་རང་གི་ཨ་ནི་སེམས་འདི་ནི་ད་སེམས་སོ་སོའི་གི་སེམས་འདི་ཕར་ཕྱིན་དྲུག་ལ་སོགས་པ་ཡོན་ཏན་རྩ་བ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་འདི་སེམས་ལ་རག་ལས་ཀྱི་འདུག་ལ། བདེ་བ་ཐམས་ཅད་དང་དགེ་བའི་གི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་སེམས་ལ་རག་ལས་ཀྱི་ཡོད་པ་ཡིན་ཙང་སེམས་དེ་བདག་པོ་རྒྱབ་ཤོག་ཟེར། དེ་ལྟས་བདག་གི་སེམས་འདི་ནི། ལེགས་བསྲུངས་ལེགས་པར་བསྲུང་བར་བྱ་ཟེར། ལེགས་བསྲུངས་ཟེར་བསྲུང་ལབ་ན་ག་རེ་ལག་པས་ཀྱི་འདུག་བཟུང་བ་ན་བསྲུང་ལབ་པ་རེད། འདི་ག་རེ་ལབ་ན་དྲན་པའི་གི་ཐག་པ་གི་ཕར་བཏགས་པ་ནང་བཞིན་བཏགས་པ་རེད། ད་གང་ལྟར་ལེགས་པར་བཟུང་དགོས་རེད་ཟེར་ཡ་དེ་དྲན་པའི་གི་བཟུང་དགོས་རེད་ཟེར་བ་རེད། ལེགས་པར་བསྲུང་བར་བྱ། བསྲུང་བ་ལབ་ན་ག་རེ། སྲུང་སྐྱོབ་བྱེད་ལབ་པ་རེད། འདི་ག་རེ། ཤེས་བཞིན་གྱིས་བསྲུང་དགོས་རེད་ཟེར། ད་ལེགས་བཟུང་ཟེར་ཡ་དེ་དྲན་པའི་གི་ཐག་པའི་གི་བཟུང་དགོས་རེད། ད་བསྲུང་ཟེར་ཡ་དེ་ཤེས་བཞིན་གྱིས་ཁོ་ལ་ཡ་སྐྱོར་ར་རྒྱབ་ཟེར་བ་རེད། ད་གང་ལྟར་བསྲུང་བར་བྱ་དགོས་རེད་ཅེས་གསུངས། ད་བྱས་ཙང་དེ་ལྟས་བདག་གི་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། བྱས་ཙང་སེམས་བསྲུང་ཡས་ཀྱི་ཉམས་ལེན་ཟེར་བ། བརྟུལ་ཞུགས་ཟེར་ད་ལྟ་སྐབས་སུ་བབ་པ་བརྟུལ་ཞུགས་ཟེར་དེ་ཉམས་ལེན་ལ་གོ་བ། བརྟུལ་ཞུགས་ལབ་ན་ག་རེ། ད་ལྟ་ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གཙོ་བོ་དེ་གཞན་གཅེས་འཛིན་གྱི་བསམ་བློ་རེད། གཞན་གཅེས་འཛིན་གྱི་བསམ་བློ་དེ་ལ་བརྟུལ་ཞུགས་ག་ཅི་ལབ་དགོས་ལབ་ན། རང་གཅེས་འཛིན་གྱི་བསམ་བློ་དེ་བཏུལ་དགོས་ཡོད་རེད། ད་བཏུལ་ལོ། བཏུལ་ཟེར་ན་ག་རེ། མེད་པར་བཟོ། ང་ཚོ་བདུད་བཏུལ་ཟེར་ན་ག་རེ། བདུད་མེད་པར་བཟོ་ལབ་པ་རེད། བྱས་ཙང་སེམས་བསྲུང་ཡ་གི་བཏུལ། ག་རེ་བཏུལ། སེམས་མ་བསྲུང་ཡ། སེམས་མ་བསྲུང་བར་བྱེད་མཁན་གྱི་མི་དགེ་བའི་བསམ་པ་ལ་སོགས་པ་བཏུལ་ནས་ཞུགས་མཁན་དེ་ལ་ཉམས་ལེན་བྱེད་མཁན། བརྟུལ་ཞུགས་ཟེར་ན་ཉམས་ལེན་ལབ་པ་དང་དོན་དག་བྱས་ཙང་སེམས་བསྲུང་ཡ་གི་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ་ལབ་དུས་ཙམ་པ་ལ། འོ་ད་སེམས་ཟེར་བཟང་པོ་བྱས། ད་སེམས་བསྲུང་ཡ་ལ་སེམས་དེ་དྲན་པ་དང་ཤེས་བཞིན་གྱིས་བསྲུང་ཡ་གི་ཉམས་ལེན་མ་གཏོགས་པའི་ཉམས་ལེན་མང་པོ་ཞེ་དྲག་ཞེ་དྲག་དགོས་ཡ་གང་ཡང་ཡོད་མ་རེད་ཟེར། ད་བརྟུལ་ཞུགས་མང་པོས་ཅི་ཞིག་བྱ་དེ་གང་ཡང་དགོས་ཡ་ཡོད་མ་རེད། ད་ཉམས་ལེན་གྱི་སྙིང་པོ་དེ་སེམས་བསྲུང་ཡ་དེ་རེད་ཅེས་གསུངས། བྱས་ཙང་ད་ང་རང་ཚོ་མི་མང་པོ་ཅིག་འདི་ཚིག་འདི་བགྲངས་རྗེས་གོ་ནོར་ཐེབས་མཁན་དཔེ་མང་པོ་ཡོད་རེད། འདི་ངས་ཁ་སང་ཅིག་ཞུས་ཞུས། ད་དེ་རིང་བསྐྱར་དུ་ཞུས་པ་ཡིན་ན། ཚིག་འདི་བགྲངས་ནས་གོ་ནོར་ཐེབས་མཁན་ང་རང་ཚོ་དགོན་པ་གྲྭ་ཚང་གི་སྐུ་ཞབས་ཚོ་ནང་ལ་ཡང་དེ་འདྲ་མང་པོ་ཡོད་རེད། སེམས་བསྲུང་བརྟུལ་ཞུགས་མང་པོ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར་འདི་འདྲ་ལབ་བྱས། བྱས་ཙང་སེམས་བསྲུང་ཡ་ལབ་ཡ་དེ་ག་རེ་ལབ་ན་ནི། ཉལ་བསྡད་ཡ་བཟོ་འདྲ་ཅིག་མི་ལ་སེམས་པ་ནག་པོ་མ་བྱེད་པ་དང་། སོ་སོ་ཉལ་བསྡད་པ་ཡིན་ན་ཨ་ནི་སེམས་བསྲུང་གི་ཡོད་པ་འདྲ་བོ་ཅིག་དེ་འདྲའི་བསམ་བློ་བཏང་མཁན་དེ་འདྲའི་དཔེ་མང་པོ་ཡོད་རེད་ད། མཁྱེན་སོང་། ཨ་ནི་ཁ་ཤས་ག་རེ་ཟེར་གྱི་ཡོད་རེད། ཨོ་ད་སེམས་པ་བཟང་པོ་བྱས་ན་འགྲིག་གི་རེད། ཨ་ནི་ཆོས་ཀྱི་ཉམས་ལེན་གཙོ་བོ་འདི་རེད། འདི་ལྷག་དགོས་ཡ་ཡོད་མ་རེད། ཨ་ནི་ཡོན་ཆབ་ཕུལ་དགོས་མ་རེད། སྐོར་ར་བསགས་དགོས་མ་རེད། ཨ་ནི་གཞན་དག་གང་ཡང་བྱེད་དགོས་མ་རེད་ཟེར་མར་ཉལ་བསྡད་མཁན་དེ་འདྲ། ནང་ལ་ཡོན་ཆབ་མ་ཕུལ་བ་བྱས། སྐོར་ར་ཡང་མ་བསགས། ཚོགས་བསགས་སྒྲིབ་སྦྱང་གང་ཡང་མ་བྱས་པ་བྱས། དེ་འདྲ་བྱེད་མཁན་ཡོད་རེད། བྱས་འདི་ལུང་འདི་དྲངས་འདི་འདྲ་བྱེད་མཁན་དེ་འདྲ་ཡོད་རེད་ད། བྱས་ཙང་ད་འདི་དངོས་གནས་དྲང་གནས་འཁྲུག་འགྲོ་བ་རེད། བྱས་ཙང་སེམས་བཟང་པོ་བྱེད་ལབ་ཡ་དེ་ངས་ནམ་རྒྱུན་བཤད་དེ། སེམས་བཟང་པོ་ལབ་ཡ་དེ། སེམས་བཟང་པོ་ད་ལྟ་ང་རང་ཚོ་མི་ལ་གནོད་མ་སྐྱེལ་ཞིང་ལྷོད་ལྷོད་བསྡད་པ་ཙམ་གྱིས་སེམས་བཟང་པོ་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད་ད། དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོ་ལྷོད་ལྷོད་ཅིག་བསྡད་བསྡད་ཡ་དེ་རྐྱེན་ངན་པ་ཅིག་མ་འཕྲད་རོགས། རྐྱེན་ཅིག་འཕྲད་སོང་ན་ལམ་སང་འདོད་ཆགས་སྐྱེ་ཡོང་གི་རེད་ང་ཚོ། རྐྱེན་ཅིག་འཕྲད་སོང་ན་ལམ་སང་ང་ཚོའི་རྒྱུད་ལ་ཁོང་ཁྲོ་དེ་སྐྱེ་གི་རེད། བྱས་ཙང་སྐྱེ་བའི་དུས་འདི་ནས་ང་རང་ཚོས་ལས་ཀ་སྡུག་ཅག་བྱས་ཏེ་འགོ་བཙུགས་འགྲོ། ཁོང་ཁྲོའི་དབང་གིས་མི་ལ་ཁ་ངན་ཚིག་ངན་བཤད་ཡ་ཡིན་ན་འདྲ་འདུག་མི་ལ་ཡ་ནི་ལག་པའི་སྒོ་ནས་གཞུ་ཡ་ཡིན་ན་འདྲ་འདུག་ད་ག་རེ་ཡིན་ན་ཚང་མ་ལས་ཀ་དེ་ཚང་མ་བྱེད་ཡོང་བ་རེད། འདོད་ཆགས་སྐྱེས་སོང་ན་འདོད་ཆགས་ཀྱི་དབང་གིས་ཡང་མི་ལ་རྣམ་འགྱུར་གདོང་གི་རྣམ་འགྱུར་བསྟན་དགོས་ཡིན་ན་དེ་ཡོད་རེད། ངག་གི་སྐད་ཆ་ག་རེ་བཤད་དགོས་ན་འདོད་ཆགས་ཀྱི་དབང་གིས་ད་བཤད་ཡ་མང་པོ་ཡོད་ར་ད། ཡོང་གི་རེད། ཨ་ནི་ལུས་ཀྱི་སྒོ་ནས་ཐབས་ཤེས་བྱས། ཨ་ནི་ཅིག་ག་རེ་ཡིན་ན་ཅིག་ལག་པའི་སྒོ་ནས་ཐབས་ཤེས་བྱས། གང་ག་ཡོང་གི་རེད། ད་འདོད་ཆགས་ཀྱི་ཡོང་བསྡད་ཀྱི་རེད། ཨ་ནི་འདོད་ཆགས་དེ་སོ་སོའི་གི་འདོད་པ་དེ་མ་འགྲུབ་ན་ཁོང་ཁྲོ་ཆགས་འགྲོ་གི་རེད་ད། མཁྱེན་སོང་། འདོད་ཆགས་དེ་སོ་འདོད་ཆགས་ཤུགས་ཆེན་པོ་ཡོད་ན་ག་ཚོད་ཀྱི་ཅིག་ལ་ཆགས་པ་ཡོད་ན། ཆགས་པ་ཡོད་ས་གི་མི་དེ་ཟེར་བ་རེད། དཔེར་ན་བུ་དང་བུ་མོ་འདྲ་བོ་ཅིག་དཔེ་འདྲ་བོ་བཞག་ཡིན་ན། བུ་དེ་གིས་བུ་མོ་དེ་ལ་ག་ཚོད་ཀྱི་འདོད་ཆགས་ཤུགས་ཆེན་པོ་ཡོད་པ་དེ་ཚོད་ཀྱིས་ཨ་ནི་བུད་མེད་དེ་གིས་ཚུར་ཡ་མ་བྱས་པ་དང་དེ་འདྲ་བྱས་ན་རླུང་ལངས་ཡས་ཀྱི་ད་ཁ་ལོར་ཁོང་ཁྲོ་ཟ་ཡས་ཀྱི་ད་རྒྱུ་རྐྱེན་ལ་འགྲོ་ཡས་ཀྱི་ཉེན་ཁ་འདི་ད་ཤུགས་ཆེ་ཡོད་རེད། མཁྱེན་སོང་། ད་འདི་རེད་ད། འདི་ཉེན་ཁ་ཚ་བ་ད་ང་རང་ཚོ་ནམ་རྒྱུན་མི་གཞན་དག་ཅིག་གིས་ཁོ་ལ་ཡ་སྐད་ཆ་སྡུག་ཅག་ལབ་པ་དང་སོ་སོའི་གི་དགའ་ས་གི་མི་འདོད་ཆགས་ཡོད་ས་གི་མི་ཅིག་གིས་སྐད་ཆ་སྡུག་ཅག་ལབ་པ་གཉིས་རྦད་ཁོ་ལོག་ཡ་ཕོག་ཐུག་འགྲོ་དུས་ག་རེ་སོ་སོ་ལ་འདོད་ཆགས་ཡོད་མཁན་མི་དེ་གིས་སྐད་ཆ་སྡུག་ཅག་ཅིག་ལབ་སོང་ན་ཨ་ནི་འདི་གི་ཨ་ནི་ཕོག་ཐུག་འགྲོ་ཡ་དེ་འགྲོ་ཆེ་ཡ་འགྲོ་ཆེ་ཡ་རེད། མཁྱེན་སོང་། ད་འདི་ཡོང་གི་རེད། ད་ང་རང་ཚོ་ག་ལ་སོ་སོ་གི་ཆགས་པ་དེ་ཤུགས་ཆེ་ཡ་ཡོད་རེད་བ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཟེར། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་འདོད་ཆགས་ག་ཚོད་ཆེ་བ་ཡིན་ན་དེ་ཚོད་ཀྱིས་ཁོང་ཁྲོ་དེ་ཡ་སྐྱེ་སླ་བོ་ཞེ་པོ་ཅིག་ཡོད་རེད། ད་ཏོག་ཙམ་མ་འགྲིག་ན་ཁོང་ཁྲོ་སྐྱེ་གི་ད། མཁྱེན་སོང་། འོ་ད་འདི་འདྲ་འདྲ་བོ་ཆགས་རེད། བྱས་ཙང་དོན་དག་རྡོག་རྡོག་ངས་ག་རེ་ཞུ་དགོས་རེད་ལབ་ན་ད། ཨ་ནི། རྐྱེན་མ་འཕྲད་པ་རེད་མ་གཏོགས་རྐྱེན་འཕྲད་ན་རང་ཅག་ལས་ཀ་སྡུག་ཅག་འདི་གས་དེ་བྱས་ཏེ་ཡོང་གི་ཡོད་པ་ཙང་སེམས་ད་ལྟ་མ་གཏོགས་སེམས་བཟང་པོ་ཆགས་ཡོད་མ་རེད། སེམས་བཟང་པོ་ཟེར་དེ་ག་དུས་ཆགས་ཡོད་རེད། ང་རང་ཚོའི་རྒྱུད་ལ་ཡ་ཉོན་མོངས་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་སྤྱིར་བཏང་ནས་བདག་འཛིན་ལ་སོགས་པ་རང་གཅེས་འཛིན་གྱི་བསམ་བློ་དེ་མར་ཆུང་རུ་འགྲོ་ན་ཨ་ནི་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་སེམས་བཟང་པོ་ཟེར་ཆགས། ད་དེ་འདྲས་ཅིག་ཡོང་བ་ལ་ག་རེ། ནང་རང་གཅེས་འཛིན་གྱི་བསམ་བློ་དང་བདག་འཛིན་ལ་སོགས་པ་ཤུགས་ཆུང་དུ་བཏང་ཡ་ལ་ཨ་ནི་སྒོམ་གྱི་ཉམས་ལེན་ཡག་པོ་དགོས་པ་རེད། དེ་ཡོང་བ་ལ་དེ་ལ་ཚོགས་བསགས་སྒྲིབ་སྦྱང་གི་ཚུལ་གྱིས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་དགོས་ཀྱི་ཡོད་རེད། དེ་ལ་རོགས་པ་ཨ་ནི་ཅིག་ཕྱག་འཚལ་ཡ་དང་སྐོར་ར་ཟ་ཡ་ལ་སོགས་པ་དེ་གའི་ཉམས་ལེན་དེ་དགོས་ཀྱི་ཡོད་རེད་མ་གཏོགས། འདི་འདྲའི་ཅིག་མ་བྱས་པ་ཅིག་མར་ཉལ་བསྡད་ན་སེམས་བཟང་པོ་ཡིན་ཟེར་བསྡད་བསྡད་ན་ད་འདི་ཆོས་གལ་ཆགས་ཀྱི་མ་རེད་ད། ཁ་ཤས་ཁ་ཤས་འདི་འདྲའི་ཟེར་མཁན་འདི་འདྲ་འདུག་ཨོ་ད་ཡོན་ཆབ་ཕུལ་དགོས་མ་རེད། སེམས་པ་བཟང་པོ་བྱེད་འགྲིག་རེད་ཟེར། ད་ལས་སླ་མདོག་ཁ་པོ་འདྲ་པོ་ཤེས་ཀྱི་རེད། ད་འདི་ལས་སླ་པོ་འདི་འདྲ་མ་རེད། སེམས་བཟང་པོ་ཟེར་སྟབས་བདེ་པོ་འདི་འདྲའི་རྩ་བ་ཉིད་ནས་མ་རེད། འདི་ཡིན་གཅིག་མིན་གཅིག་ར་འཕྲོད་པ་དང་། བྱས་ཙང་ང་རང་ཚོ་ག་ལབ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་མང་པོ་ཡོད་རེད། གྲྭ་པའི་སྤྱི་ཚོགས་ནང་ལ་ཡང་འདི་བཤད་མཁན་དེ་ཡང་མང་པོ་ཡོད་རེད། བྱས་ཙང་སེམས་སྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། བརྟུལ་ཞུགས་མང་པོ་དགོས་ཡ་ཡོད་མ་རེད་གསུངས་དང་། སེམས་སྲུང་ཡ་ལྷག་པ་ཅིག་དགོས་ཡ་ཡོད་མ་རེད་གསུངས། འོ་ན་ད་སེམས་སྲུང་ཡ་དེ་གལ་ཆེན་པོ་ཡིན་ན་སེམས་ག་འདྲས་སྲུང་དགོས་རེད་བས་ལ་ད་སྲུང་སྟངས་དེ་གསུངས་པ་རེད། མ་དྲངས་གྲོལ་བ་ཟེར། གྲོལ་བ་དེ་བ་ལ་གི་འགྲེལ་བ་ནང་ལ་གྲོལ་བ་ལབ་དེ་ག་ར་དང་གྲ་ན་རོ་གྲོ་ལ་གྲོལ་ལིག་ད་འོ་དེ་རེད། ཡི་གེ་སྒང་ལ་ཡིག་དག་ཆ་ནོར་དེ་ཤག་མ་དྲངས་གྲོལ་བ་ཁྲོད་ནས། གྲོལ་བའི་ཁྲོད་ནས་ན། བསྒྲིམས་ཏེ་སྨྲ་ཡི་བག་བྱས་ཤིང་། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་དེ་རྟག་ཏུ་སྲུང་ཞེས་གསུངས་རེད། ད་འདི་ག་རེ་ཟེར་བ་རེད་ལབ་ན། ང་རང་ཚོ་ནམ་རྒྱུན་མ་དྲངས་གྲོལ་བ་ཟེར་ད། ད་ལྟ་འདི་ལ་ཚིག་འདི་བྲིས་ད། མ་དྲངས་གྲོལ་བ། མ་དྲངས་གྲོལ་བ། གྲོལ་བའི་གི་ཁྲོད་ནས་ལབ་ན་བསྒྲིམས་ཏེ་སྨྲ་ཡི་བག་མ་དྲངས་གྲོལ་བ་ལབ་ཡ་དེ་ཚིག་དེ་ག་འགྲེལ་བ་འདྲ་བོ་དོན་དག་དེ་ག་རེ་ལབ་དགོས་རེད་ལབ་ན་ད། བག་ཡོད་ཀྱི་བག་ཡོད་མེད་དེ་ངས་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། མི་སེམས་རྣམ་གཡེང་དུ་འགྲོ་དེ་ངས་ད་འདི་འདྲའི་ག་ལབ་དགོས་རེད། འདི་འདྲའི་རིགས་དེ་ལ་ད་གང་ལྟར་ཅིག་འདི་འདྲའི་གི་ཨ་ནི་ཁྲོད་ཟེར་ན་ག་ལབ་རེད། ཁྲོད་ལབ་ན་དཀྱིལ་ལ་ཟེར་བ་རེད། ང་ཚོ་དེའི་ཁྲོད་ལ་ཟེར་ན་དེའི་དཀྱིལ་ལ་ཟེར་བ་རེད། གནས་ན་ཟེར་ལབ། དེའི་དཀྱིལ་ལ་བསྡད་པ་ཡིན་ན། བསྒྲིམས་ཏེ་སྨྲ་ཡི་བག་བྱས་ཤིང་ཟེར། འདི་དོན་དག་དེ་དཔེ་དེ་ག་རེ་ལ་བཞག་པ་ལ། དང་པོ་དེ་དཔེ་རེད་ད། དཔེ་དེ་ག་རེ་ལ་བཞག་པ་རེད་ལབ་ན། ང་རང་ཚོ་ལ་ཡ་དཔེར་ན་ང་ལ་དཔུང་པ་སྒང་ལ་རྨ་ཆེན་པོ་ཅིག་ཡོད་པ་ཡིན་ན། ཡང་ན་ངའི་རྐང་པའི་སྒང་ལ་རྨ། རྐང་པའི་གི་ད་མཛུབ་མོ་སྒང་ལ་ཡིན་ན་འདྲ་ག་བ་ཡིན་ན་རྨ་ཆེན་པོ་ཅིག་ཡོད་པ་ཡིན་ན། ད་ཁྱེད་རང་གིས་དཔེར་ན་འདི་ནི་མ་ནི་ཚལ་བཙོང་ས་འདྲ་བོ་འདི་འདྲ་དང་། འདི་ནི་མི་མང་པོ་ཡོད་ས་འདི་འདྲའི་དཀྱིལ་ལ་འགྲོ་དགོས་ཡོད་ན། ཁྱེད་རང་གི་སེམས་ནང་ལོགས་ལ་ག་རེ་བསམ་གི་རེད། ད་ངའི་རྨ་དེ་ནི་ག་ལབ་རེད། ག་ལབ་རེད། མི་དང་ཐུག་པ་ཡིན་ན། ཨ་ནི་རྨ་དེ་ན་ཟུག་བཏང་གི་རེད། ར་ཁྱེད་རང་རྨ་དེ་མི་ལ་ཐུག་པ་ཡིན་ན་རྨ་ལ་ན་ཟུག་བཏང་གི་རེད་དྲན་ནས་སེམས་ཁྲལ་གྱིས། ཨ་ནི་མི་མང་པོ་དཀྱིལ་ལ་འགྲོ་དུས་ཙམ་པ་ལ་མི་བག་མེད་ལབ་པ་རེད། ད་བག་མེད་ལབ་ན་འགྲིག་མ་རེད། མ་དྲངས་གྲོལ་བ་ལབ་དུས་ཙམ་པ་ལ་ཁྱོད་རང་ལ་རྨ་ཡོད་པ་མ་ཤེས་པ་མ་ཟད། ཨ་ནི་རྨ་ཡོད་པ་རེད། ཁོ་ལ་རྨ་འདུག་ད་ལབ་ནས་ག་ལབ་རེད། ཟོན་མ་བྱེད་མཁན་དེ་འདྲ་ཡོད་ར། ཨོ་ཁོ་རྨ་ཡོད་མེད་མིག་སྐོར་མ་བཏང་མཁན། ག་ལབ་རེད། དོ་སྣང་སྐོར་མ་སྤྲད་མཁན་ཅིག་འོ་འདི་འདྲས་ཀྱི་དཀྱིལ་ལ་འགྲོ་བའི་སྒང་ལ་ཇི་ལྟར་ནི་རྨ་ཡོད་པ་མ་ཤེས་མཁན་མང་པོ་ཡོད་རེད་ལ། ཨ་ནི་ཤེས་མཁན་ཡོད་པ་ཡིན་ན་ཡང་སྣང་མེད་བཏང་འགྲོ་མཁན་མང་པོ་ཡོད་རེད། ད་དེ་ཚོ་སྤྲད་དེ་བག་མེད་ཟེར་བ། ད་བག་མེད་ཀྱི་ཨ་ནི་མི་དེ་འདྲས་མཉམ་དུ་འགྲོ་བའི་སྒང་ལ་ག་རེ་བྱེད་ཀྱི་རེད་ལབ་ན། མི་དེ་གིས་ཁྱོད་རང་ལ་རྨ་ཡོད་དམ་མེད་ཟེར་ཡ་དེ་ལྟ་གི་མ་རེད། ཁྱེད་རང་གི་ངོས་ནས་ག་རེ་བྱེད་དགོས་ལབ་ན། ང་ལ་རྨ་ཡོད་རེད། ཨ་ནི་ང་གཟབ་གཟབ་བྱེད་དགོས་རེད། ངའི་རྨ་མི་གཞན་དག་ལ་ཐུག་རྒྱུ་ཡོད་མ་རེད་བསམ་ནས་གཟབ་གཟབ་བྱས་ནས་འགྲོ་རེད་བ་ཟེར། འོ་ད་འདི་དཔེ་འདི་བཞག་དཔེ་འདི། མ་དྲངས་གྲོལ་བའི་ཁྲོད་ནས་ན། བསྒྲིམས་ཏེ་ཟེར་ཏེ། བསྒྲིམས་ཟེར་ན་ག་རེ། རིག་པ་བསྒྲིམས་ནས་ཟེར། རྨ་ལ་ཡང་བག་བྱེད་བྱེད་པ། བག་ཡོད་བྱེད་པ་ཟེར། བག་བྱེད་ཟེར་ན་བག་ཡོད་བྱེད་པ་ཟེར་བ། རྨ་ཡི་བག་ཡོད་བྱེད། བག་ཡོད་བྱེད་པ། དཔེ་འདི་ནང་བཞིན་ཟེར། དཔེ་བག་བྱེད་བཞིན་ཟེར། དཔེ་འདི་ནང་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། ད་ཁྱེད་རང་ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་དེ་འདྲ་ལ་འགྲོ་བའི་སྒང་ལ། ང་རང་ཚོ་སྤྱི་ཚོགས་ནང་ལ་འགྲོ་བའི་སྒང་ལ། སྐྱེ་བོ་ངན་པ་ཟེར། ད་སྐྱེ་བོ་ངན་པ་ལབ་ཡ་དེ་གང་ལྟར་སྐབས་སུ་བོ་མི་ཚང་མ་སྡུག་ཅག་རེད་ད་ཁྱེད་ལབ་དགོས་མ་རེད་ད། འདོད་ཆགས་དང་ཁོང་ཁྲོ་དང་དེ་འདྲའི་གི་ཨ་ནི་མང་པོ་ཡོད་བསྡད་པའི་མི་ཚོགས་གཅིག་དཀྱིལ་ལ་འགྲོ་འོང་དུས་ཙམ་པ་ལ། ང་རང་ཚོ་སྤྱི་ཚོགས་ད་སྤྱིར་བཏང་ད་མི་ག་རེ་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་འདྲའི་ཡོད་ཀྱི་རེད། ང་ཚོ་ཧ་གོ་མ་རེད་དེ། སྤྱིར་བཏང་གི་ཆ་ནས་བཤད་ན་ང་རང་ཚོ་མི་མང་ཆེ་མི་ཕལ་པ་རེད་དེ་ཡོད་རེད། འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ང་རྒྱལ་ཤུགས་ཆེན་པོ་ཡོད་ས་གི་འདི་འདྲའི་གི་ཆགས་བསྡད་ཡོད་སྤྱི་ཚོགས་ཅིག་འདི་འདྲའི་ཡིན་དུས་ཙམ་པ་འདི་འདྲའི་དཀྱིལ་ལ་འགྲོ་འོང་དུས་ཙམ་པ་ལ། སྐྱེ་བོ་ངན་ཁྲོད་གནས་པས་ཀྱང་ཟེར་ལ་དང་། ངན་པོ་འདི་འདྲའི་གི་དཀྱིལ་ལ་བསྡད་པའི་སྒང་ལ་ཡ་ག་རེ་བྱེད་དགོས་རེད་ལབ་ན། ཁྱེད་རང་གི་ནང་ལོགས་ལ་ཡ་ཁྱེད་རང་ག་རེ་བྱེད་དགོས་ལབ་ན། སེམས་ཀྱི་རྨ་དེ་རྟག་ཏུ་སྲུང་། ཁྱེད་རང་གི་སེམས་འདི་ཁྱེད་རང་ད་ལྟ་མི་ཕ་རོལ་པོ་དེ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ཡོད་མཁན་ཅིག་ཡིན་པ་མ་ཟད། སོ་སོའི་གི་སེམས་དེ་རྨ་བཟོས་བསྡད་རྒྱུ་ག་རེ། འདོད་ཆགས་ཀྱི་རྨ་བཟོས་བསྡད་ཡོད་པ་དང་། ཁོང་ཁྲོ་གི་རྨ་བཟོས་བསྡད་རྒྱུ་དེ་འདྲ་ལ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་གིས་མི་མང་པོའི་དཀྱིལ་ལ་འགྲོ་དུས་སོ་སོའི་སེམས་དེ་སོ་སོས་བདག་པོ་མ་བརྒྱབ་པ་ཡིན་ན། མི་ལ་ཡ་ད་ཅིག་འདོད་ཆགས་ཀྱི་དབང་གིས་སྐད་བཤད་མཁན་ལ་ཁོང་ཁྲོའི་དབང་གིས་སྐད་བཤད་པ་ཡིན་ན། དགའ་རོགས་སུ་ནི་སོ་སོའི་སེམས་ལ་སོ་སོས་རྨ་བཟོ་གི་ཡོད་རེད། སོ་སོའི་རྨ་ལ་ཡ་ཐུག་གི་ཡོད་བཟོ་འདྲ་ཞིག་ཆགས་འགྲོ་གི་རེད། ག་ད་མི་གཞན་དག་མཉམ་དུ་འགྲོ་བའི་སྐབས་གཟབ་གཟབ་མ་བྱས་ཤིང་སོ་སོའི་སེམས་ལ་སོ་སོ་རྨ་བཟོས་པ་ཡང་མིན་ན་སོ་སོའི་གི་སེམས་ཀྱི་རྨ་བཟོས་ཚར་རྒྱུ་དེ་འདོད་ཆགས་དང་དེ་ཚོ་ལ་ཡ་ཐུག་བྱས་ཡང་བསྐྱར་འདོད་ཆགས་སྐྱེ་ཡ་དང་ན་ཟུག་བཏང་ཡ་ལ་སོགས་པ་སོ་སོའི་མི་ཚེ་ནང་ལ་སྡུག་བསྔལ་ཡོང་ཡ་ལ་སོགས་པ་འདི་གས་དེ་ཚང་མ་འདོད་ཆགས་ཀྱི་དབང་གིས་སྡུག་བསྔལ་ཡོང་ཡ། ཁོང་ཁྲོ་གི་དབང་གིས་སྡུག་བསྔལ་ཡོང་ཡ་ལ་སོགས་པ་ད་ཚང་མ་ཡོང་གི་རེད། དེ་འདྲ་ཡིན་ཙང་ད་སྐྱེ་བོ་ངན་པའི་གི་ཁྲོད་ལ་ཡ་འགྲོ་བའི་སྐབས་ལ་སོ་སོའི་སེམས་དེ་སོ་སོ་བདག་པོ་རྒྱབ་ཤོག་ཟེར། ད་དེ་འདྲའི་རིག་པ་བསྒྲིམས་ནས་བདག་པོ། རིག་པ་བསྒྲིམས་ནས་བདག་པོ་རྒྱབ་སྟངས་ག་འདྲས་རྒྱབ་པ་རེད་ལབ་ན། ད་གིན་ང་ཚོ་ལ་ད་གིན་དཔེ་ཞུས་ཡིན་པ། མ་དྲང་འགྲོ་བའི་ཁྲོད་གནས་པ་ཟེར་ལབ། མ་དྲང་འགྲོ་བའི་གི་ཁྲོད་ལ་ཡ་འགྲོ་དུས་ཙམ་པ་ལ་མི་དེ་གི་རིག་པ་ཆ་ཚང་ག་བ་རེད། རྨ་ལ། སོ་སོའི་གི་ལུས་པོ་སྒང་གི་རྨ་ལ་ཡ་སེམས་བཏང་གི་རེད་བ་ཟེར། སོ་སོའི་ལུས་པོ་སྒང་གི་རྨ་བརྗོད་ར། སོ་སོའི་ལུས་པོའི་སྒང་ལ་ཨ་ནི་དཔེར་ན། རྐང་པའི་སྒང་ལ་རྨ་ཡོད་ན་འདྲ་འདུག་དཔུང་པའི་སྒང་ལ་རྨ་ཡོད་ན་དཔུང་པ་དེ་མི་ལ་མ་ཐུག་པ་བྱས་ནས་གཟབ་གཟབ་བྱས་ནས་དཔུང་པ་དེ་ལ་སེམས་གང་ག་གཏད་འགྲོ་གི་འདུག་ཨ། དེ་ནང་བཞིན་ཡ་ཨ་ནི་དཔུང་པ་ལ་སེམས་གཏད་པ་ནང་བཞིན་སོ་སོའི་གི་སེམས་དེ་ཡ་འདོད་ཆགས་དང་དེ་འདྲའི་གི་རྨ་བཟོས་བཞག་རྒྱུ་ཞིག་ཡིན་བསམ་ནས་མི་མང་པོ་དཀྱིལ་འགྲོ་དུས་སོ་སོའི་སེམས་དེ་བདག་པོ་དེ་ནང་བཞིན་རྒྱབ་ཤོག་མི་གཞན་དག་དེ་གིས་དཔུང་པ་སྒང་ལ་རྨ་ལ་དོ་སྣང་སྤྲད་པ་ཡིན་ན་འདྲ་འདུག་རྐང་པའི་སྒང་ལ་རྨ་ལ་དོ་སྣང་སྤྲད་པ་ནང་བཞིན་སྤྲད་ཀྱི་ཡོད་པ་ནང་བཞིན་ཁྱོད་རང་གི་སེམས་ལ་ཁྱོད་རང་འདུག་སེ་བྱས་ནས་དོ་སྣང་སྤྲད་ནས་འགྲོ་དགོས་རེད་ཟེར། བྱས་ཙང་སེམས་སྲུང་སྟངས་དེ་འདུག་སེ་བྱས་ནས་སྲུང་དགོས་རེད་ཅེས་གསུངས་ད། ད་ར་འཕྲོད་སོང་། དེ་བར་དུ་ར་འཕྲོད་སོང་། དཔེ་དང་དོན། ར་འཕྲོད་སོང་། དཔེ་དོན་གཉིས། ག་འདྲས་བྱས་ནས་སྲུང་དགོས་རེད་ལབ་དེ་ར་འཕྲོད་སོང་། དཔེ་དང་དོན་གཉིས། ཤེས་སོང་ལ། ད་འདི་ང་རང་ཚོ་བསླབ་བྱ་ཡག་པོ་ཞུ་རྒྱུ་དང་འོ་ད་རྗེས་མ་སེམས་སོ་སོའི་སེམས་འདི་བདག་པོ་རྒྱབ་ད་དེ་འདྲས་རྒྱབ་རོགས། ད་ང་རང་ཚོ་ནམ་རྒྱུན་སོ་སོའི་གཟུགས་པོ་སྒང་ལ་རྨ་བྱས་ན་སོ་སོ་གཟབ་གཟབ་ཞེ་པོ་བྱེད་ཀྱི་ར། མིས་ཐུག་མ་ཡོང་བསམ་པའི་སོ་སོའི་མི་དང་ཕར་བཞག་འདི་བ་ལ་ཡར་མར་འགྲོ་དུས་ཅོག་ཙེ་དང་རྐུབ་བཀྱག་འདི་འདྲ་ལ་ཐུག་པ་ཡིན་ན་སོ་སོའི་རྐང་པ་ན་ཟུག་བཏང་གི་ཡོད་པ་ཡིན་ཙང་གཟབ་གཟབ་ཞེ་པོ་བྱས་ནས་པས་འགྲོ་གི་ར། དེ་ནང་བཞིན་སོ་སོའི་སེམས་འདི་ལ་གཟབ་གཟབ་བྱེད་ཤོག་ཟེར་བ་ད་འདི་འདྲས་བྱས་ནས་བདག་པོ་རྒྱག་པ་རེད་ཅེས་གསུངས་པ་རེད་ད། འོ་ན། ཨ་ནི་ག་རེ་ཟེར་བ་རེད། སེམས་མ་བསྲུངས་པ་ཡིན་ན་ག་རེ། སེམས་བསྲུང་དགོས་པའི་རྒྱུ་མཚན་ག་རེ། སེམས་བསྲུང་དགོས་པའི་རྒྱུ་མཚན་ག་རེ་ལབ་ན་རྒྱུ་མཚན་འདི་སོ། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡིས་བག་བྱེད་ན། བསྡུས་འཇོམས་རིམ་བྱུང་སྐྲག་པ་ཡིས། སེམས་ཀྱི་རྨ་དག་ཅིས་མི་བསྲུང་ཟེར་ད། ད་འདི་དངོས་གནས་དྲང་གནས་དཔེ་འདི་ཧ་ལས་རེད་ད། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡིས་བག་བྱེད་ན། སེམས་ག་རེ་བྱས་ནས་བསྲུང་དགོས་རེད། རྒྱུ་མཚན་ག་རེ་བྱས་ནས་སེམས་བསྲུང་དགོས་རེད་ལབ་པ་ཡིན་ན། རྨ་ཡི་སྡུག་བསྔལ་ཆུང་ངུ་ཞིག་འདུག་ཨ། ད་ལྟ་དེ། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡིས་བག་ང་ཚོ་ནམ་རྒྱུན་ནི་རྒྱུ་མཚན་ག་རེ་གསུང་གི་ཡོད་རེད་ལབ་ན་ད། གལ་སྲིད་ངའི་རྐང་པ་ལ་རྨ་བྱུང་བ་ཡིན་ན་རྐང་པ་ཡི་རྨ་དེ་མིས་རྡོག་རྫིས་བཏང་བ་ཡིན་ན་ཨ་ནི་ང་ལ་སྡུག་བསྔལ་ཡོང་གི་རེད་བསམ་ནས་འདི་ལ་ཡང་བག་ཡོད་བྱེད་དགོས་པ་རེད་པ་རེད། ངའི་རྐང་པ་སྒང་ལ་རྨ་བྱུང་བ་ཡིན་ན། ང་མི་མང་པོ་དཀྱིལ་ལ་འགྲོ་བའི་སྒང་ལ་ངའི་རྐང་པ་ལ་མིས་རྡོག་རྫིས་བཏང་བ་ཡིན་ན་རྐང་པ་ལ་ཐུག་པ་ཡིན་ན་ད་ངའི་རྨ་དེ་ལ་ན་ཟུག་བཏང་གི་རེད་བསམ་ནས་ང་ཚོ་སེམས་ནད་དེའི་དབང་གིས་ཨ་ནི་ང་ཚོའི་སེམས་དེ་ཕ་གི་ལ་སྲུང་གི་འདུག་ཨ། རྒྱུ་མཚན་ག་རེ་ཞིག་སྲུང་དགོས་པ་རེད་ལབ་ན་སོ་སོ་ལ་སྡུག་བསྔལ་འདོད་དགོས་པ་མ་རེད། སྡུག་བསྔལ་མ་འདོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བག་ཡོད་དེ་བྱེད་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཨ་ནི་སྡུག་བསྔལ་འདི་སྡུག་བསྔལ་ཆུང་ཆུང་རེད་གསུངས་རེད་ད། དེ་འདྲའི་སྡུག་བསྔལ་དེ་ག་རེ་ཟེར་ན་སྡུག་བསྔལ་ཆུང་ཆུང་རེད་ཟེར་གསུངས་རེད། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས་དེ་རྨ་ཡི་སྡུག་བསྔལ་དེ་རྨ་ལ་ཐུག་པའི་སྡུག་བསྔལ་དེ་སྡུག་བསྔལ་ཆུང་ཆུང་རེད། དེ་འདྲའི་གི་སྡུག་བསྔལ་ཆུང་ཆུང་དེ་ལ་སོ་སོ་སྐྲག་ནས་སྐྲག་པ་སྐྱེས་ནས་ཞེད་སྣང་བྱས་བྱས་ཨ་ནི་རྨ་དེ་ལ་ཡ་བག་ཡོད་དེ་བྱེད་དགོས་ཀྱི་ཡོད་པ་ན། ཨ་ནི་ལུས་ཀྱི་རྨ་དེ་ལ་འདི་འདྲའི་དོ་སྣང་སྤྲད་དགོས་ན་སེམས་ཀྱི་རྨ་དེ་ལ་དོ་སྣང་མ་སྤྲད་པ་ལ་སེམས་ཀྱི་རྨ་དེ་གི་སྡུག་བསྔལ་ག་འདྲ་ཡོད་རེད། སེམས་ལ་ཡ་འདོད་ཆགས་སྐྱེ། རང་གཅེས་འཛིན་གྱི་བསམ་བློ་སྐྱེ། མི་ལ་གནོད་སྐྱེལ་ཡ་ལ་སོགས་པ་བསམ་བློ་འདི་གས་དེ་སྐྱེ་བ་ཡིན་ན་དེའི་འབྲས་བུ་དེ་ལ་ག་འདྲ་ཡོང་གི་རེད་ཟེར་ན་ཁྱེད་རང་ལ་སྡུག་བསྔལ་ག་རེ། དམྱལ་བ་བསྡུས་འཇོམས་ལ་འགྲོ་ནས་བསྡུས་འཇོམས་ཀྱི་ནང་ལ་སྡུག་བསྔལ་མྱོང་དགོས་ཡ་དང་། བསྡུས་འཇོམས་རིས་འཇོམས་ཟེར་ད་དོན་དག་གཅིག་པ་རེད། བསྡུས་འཇོམས་དང་རིས་འཇོམས་ལ་སོགས་པ་གང་ལྟར་དམྱལ་བའི་སྡུག་བསྔལ་ལ་སོགས་པ་འདི་གས་དེ་མྱོང་དགོས་ཡ་དེ་སེམས་ལ་བདག་པོ་མ་བརྒྱབ་པའི་དབང་གིས་སེམས་ལ་རྨ་བཟོས་པ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་རྨ་བཟོས་པའི་དབང་གིས་དེའི་འབྲས་བུ་སྡུག་བསྔལ་དེ་དེ་འདྲ་ཞིག་མྱོང་དགོས་རེད་ད་ཟེར། བྱས་ཙང་ད་ལྟ་ལུས་པོ་གི་སྒང་གི་རྨ་ཆུང་ཆུང་འདི་ལ་བག་ཡོད་ཞེ་པོ་ཅིག་བྱས་རེད། འདི་ལ་བག་ཡོད་འདི་འདྲའི་ཆུང་ཆུང་འདི་ལ་བག་ཡོད་བྱེད་དགོས་ན་སེམས་ཀྱི་རྨ་འདི་ལ་དེ་བས་ཁྱེད་རང་ཚོ་གིས་ནི་བག་ཡོད་བྱེད་དགོས་རྒྱུ་མཚན་ག་ལ་འབྲས་བུ་སྡུག་བསྔལ་འདི་ལས་ཀྱང་བག་ཡོད་མ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་འདི་ལུས་པོ་གི་ཨ་ནི་སྒང་གི་རྨ་ཡི་སྡུག་བསྔལ་འདི་ལས་ལྡབ་ཁོ་རང་ཆེ་ཡ་ཡོད་རེད་གསུངས་ད། ལུས་པོ་སྒང་གི་རྨ་ཡི་སྡུག་བསྔལ་ཆུང་ཆུང་ཞིག་མྱོང་གི་རེད་བསམ། ལུས་པོ་གི་རྨ་ལ་ཐུག་པ་ཡིན་ན་དེ་ཡི་སྡུག་བསྔལ་དེ་འདྲ་ཆུང་ཆུང་ཞིག་མྱོང་གི་རེད་བསམ། དེ་ལ་ཞེད་སྣང་བྱེད་ཀྱི་ཡོད་ན། སེམས་ཀྱི་རྨ་ལ་ཡང་དེ་བས་ཀྱང་ང་ཚོ་ཞེད་སྣང་བྱེད་དགོས་རེད། རྒྱུ་མཚན་ག་རེ་ལབ་ན་དེའི་འབྲས་བུ་གི་སྡུག་བསྔལ་དེ་དེ་བས་ཆེ་བ་ཡོད་རེད་ཟེར། ད་བསྡུས་འཇོམས་རིས་འཇོམས་སྐྲག་པ་ཡིས། སེམས་ཀྱི་རྨ་ལྟ་བུ་འདི་ཅིས་མི་སྲུང་། ག་རེ་བྱས་ནས་སྲུང་དགོས་མ་རེད་པས། སྲུང་དགོས་རེད་བ་ཞེས་གསུངས། ད་བསྡུས་འཇོམས་རིས་འཇོམས་སྐྲག་པ་ཡིས། སེམས་ཀྱི་རྨ་ལྟ་ཅིས་མི་སྲུང་སྟེ། སྲུང་དགོས་རེད། བྱས་ཙང་ད་སྲུང་དགོས་པའི་རྒྱུ་མཚན་དེ་གསུངས་པ་རེད། ད་འདི་བར་དུ་གསལ་པོ་ཆགས་སོང་། འདི་བར་དུ་འགྲིག་སོང་། ད་དཔེ་ཡག་པོ་ཞིག་གསུངས་སོང་། ཁྱེད་རང་ཚོ་འགྲིག་སོང་། འགྲིག་སོང་། ཁྱེད་རང་ཚོ། སོ་སོའི་སེམས་སོ་སོ་བདག་པོ་རྒྱག་དགོས་ཡ་རྒྱུ་མཚན་ཁ་གསལ་པོ་ག་འདྲ་གསུང་གི་འདུག་མཁྱེན་སོང་། འོ་ད་འདིར་ད། སེམས་བདག་པོ་མ་བརྒྱབ་ན་འབྲས་བུ་སྡུག་བསྔལ་དེ་བས་ཆེ་ཡ་ཡོང་གི་རེད་ཅེས་གསུང་གི་འདུག་ལུས་པོ་སྒང་གི་རྨ་ལ་ཡང་ང་ཚོ་བདག་པོ་རྒྱག་པ་ནང་བཞིན། སེམས་ཀྱི་སོ་སོའི་སེམས་འདི་ལ་ཡང་སོ་སོའི་སེམས་འདི་རྨ་བཟོས་ཚར། ད་འདོད་ཆགས་ཀྱི་རྨ་བཟོས་ཡོད་ན་འདྲ་འདུག་ཁོང་ཁྲོ་གི་རྨ་བཟོས་ཡོད་ན་ང་ཚོ་ཉོན་མོངས་དུག་གསུམ་གྱི་རྨ་ཡོད་པ་འདྲ་བོ་ཞིག་རེད། ད་རྨ་འདི་བདག་པོ་རྒྱག་དགོས་རེད་ཟེར། ད་ཨོ་ཟ་རྨ་འདི་དྲག་བཅུག་དགོས་རེད་མ་གཏོགས་འདི་ལ་ཡང་ཐུག་བཅུག་ཆོག་མ་རེད། ཐུག་ན་ག་རེ་ཁོ་གཉན་ཁ་བརྒྱབ་ནས་ཁོ་ཡང་ཆེར་ཆེར་འགྲོ་ར། འོ་འདི་བཟོ་འདྲ་ཅིག་རེད་ཅེས་གསུངས་པ་རེད་ད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ལས། ད་སེམས་བསྲུངས་པའི་ཕན་ཡོན་དེ་གསུངས་ད། སེམས་བསྲུངས་ན་ག་འདྲའི་འདྲ་བོ་ཡོད་རེད་ལབ་ན། ད་སེམས་དེ་བདག་པོ་རྒྱག་མཁན་མི་དེ་ག་ལེ་ག་ལེ་སེམས་བདག་པོ་རྒྱག་ཡ་ལ་ཡ་མཁས་པ་ཆགས་བྱས། མི་དེ་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་ལབ་ན། སྤྱོད་པ་འདི་འདྲས་གནས་བྱས་ན། སྐྱེ་བོ་ངན་པའི་ཁྲོད་ལས་སམ། བུད་མེད་ཁྲོད་ལ་གནས་གྱུར་ཀྱང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར། ཅེས་གསུངས། ད་དེ་དངོས་གནས་དྲང་གནས་རེད་ད། མཁྱེན་སོང་། བདེན་པ་བདེན་རྐྱང་རེད། བྱས་ཙང་སྤྱོད་པ་འདི་འདྲ་ཟེར་ཟེར་བ་སྤྱོད་པ་དེ་ག་རེ་གོ་བ་རེད། ད་ལྟ་སྤྱོད་པ་དེ་ག་རེ། དྲན་པ་དང་ཤེས་བཞིན་གྱི་ཉམས་ལེན་གྱི་སྤྱོད་པ་འདི་འདྲ་ཅིག་གནས་པ་ཡིན་ན་སེམས་བསྲུང་ཡ་ལ། ག་དུས་ཡིན་ན་ཡང་ད་གིན་རྨ་བསྲུང་བ་ནང་བཞིན་རྨ་ལ་དྲན་པ་བསྟེན་པ་དང་འདི་ནང་བཞིན་ང་རང་ཚོ་སོ་སོའི་གི་སེམས་འདི་ལ་སོ་སོའི་གི་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཨ་ནི་ཉམས་ལེན་བྱེད་པ་ཡིན་ན་ཟེར། སྤྱོད་པ་འདི་འདྲ་གནས་བྱས་ན། སྐྱེ་བོ་ངན་པའི་ཁྲོད་ནས་སམ། འོ་དེ་ནས་ཨ་ནི་ཁྱོད་རང་གི་འདོད་ཆགས་ཤུགས་ཆེན་པོ་ཡོད་ས་གི་མི་ཡོད་ན་ད་དུང་ཁོང་ཁྲོ་ཤུགས་ཆེན་པོ་ཡོད་ས་གི་མི་དེ་ཚོ་ཡི་མི་སྐྱེ་བོ་ངན་པ་དེ་ཚོ་གི་ཁྲོད་རང་གཅེས་འཛིན་གྱི་བསམ་བློ་ཤུགས་ཆེན་པོ་ཡོད་ས་དེ་འདྲའི་མི་གཅིག་མཉམ་དུ་བསྡད་པ་ཡིན་ན་དེ་འདྲའི་གི་མི་ཚོགས་ཤིག་མཉམ་དུ་བསྡད་པ་ཡིན་ན་ཡང་ཁོ་ཚོའི་གི་ཨ་ནི་ག་ལ་བསམ་བློ་བཏང་སྟངས་ངན་པ་དེ་སོ་སོ་ལ་གོ་གི་མ་རེད། ག་རེ་ཡིན་ན་གོ་གི་མ་རེད་གསུངས་ད། ཁོའི་གི་སྐྱོན་འདི་གས་དེ་ཁྱེད་རང་ལ་གོ་ཐུབ་མ་རེད། སྐྱེ་བོ་ངན་པའི་ཁྲོད་ན་སམ། ད་འདི་ད་ལྟ་སྐབས་སུ་བབ་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ནཱ་ལེནྡྲ་ལ་གསུངས་པ་ཡིན་ཙང་གྲྭ་པ་རབ་ཏུ་བྱུང་བ་ལ་གསུང་གི་ཡོད་ར། བུད་མེད་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར་ཟེར། གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་པ་ཡིན་ན་ཡང་རོ། གྲྭ་པ་ཡིན་པ་ཡིན་ན། གྲྭ་པ་དེ་ཡིན་པ་ཡིན་ན་གྲྭ་པ་དེ་བུ་མོ་རྐྱང་རྐྱང་དཀྱིལ་ལ་བསྡད་དེ་བུ་གཅིག་མེད་ས་གི་ས་ཆ། བུ་མོ་རྐྱང་རྐྱང་དཀྱིལ་ལ་བསྡད་དེ་ཡོད་ན་ཡང་ཁོ་གྲྭ་པ་ལོག་གི་མ་རེད། གྲྭ་པ་དེ་བརྟན་པོ་ཞིག་བསྡད་ཀྱི་རེད། ནམ་རྒྱུན་ནས་དྲན་པ་དང་ཤེས་བཞིན་གྱི་བསམ་བློ་ཡོད་དེ་གི་ཉམས་ལེན་ཡོད་དེ་གི་ཞིག་ཡིན་པ་ཡིན་ན་ཁོས་གི་གྲྭ་པའི་གི་སྡོམ་པ་དང་འགལ་བའི་ལས་ཀ་བྱས་བྱོས་ར་དེ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་གསུངས་ད་དེ། བུད་མེད་ཁྲོད་ན་གནས་ཀྱང་རུང་ལ་དང་། བུད་མེད་ཀྱི་དཀྱིལ་ལ་བསྡད་པ་ཡིན་ན་ཡང་སྡོམ་པ་དེ་ཁོས་བརྩོན་འགྲུས་ཁོ་རང་གིས་ཁོ་རང་ཉམས་ལེན་སྡོམ་པ་ཉམས་ལེན་བྱས་ཏེ་སྤྲོ་སྣང་དང་ལྡན་པའི་ཐོག་ནས་སྡོམ་བརྩོན་དེ་བརྟན་པོ་བྱས་ནས་མི་ཉམས་པར་བྱས་ནས་འགྱུར་གྱི་རེད་ཟེར། ད་མ་ཉམས་པ་ལབ་ན་ག་རེ། སྡོམ་པ་ཉམས་བཅུག་གི་མ་རེད། སྡོམ་པ་དེ་གས་དེ་བརྟན་པོ་བྱས་ནས་ཡག་པོ་བྱས་ནས་སྲུང་ཐུབ་ཀྱི་རེད་ཅེས་གསུངས། བྱས་ཙང་དྲན་པ་དང་ཤེས་བཞིན་སྒོ་ནས་སེམས་བདག་པོ་རྒྱག་མཁན་གྱི་མི་དེ་ཨ་ནི་དེ་འདྲ་ཡོད་རེད། ད་ཁོ་ལ་ཁྱད་ཆོས་ག་རེ་ཡོད་ལབ་ན་འདི་འདྲ་ཆགས་ཐུབ་ཀྱི་རེད། སྐྱེ་བོ་ད་བུ་མོ་མ་ཡིན་པ། གྲྭ་པ་རབ་ཏུ་བྱུང་བ་དེ་སྐྱེ་བོ་ངན་པ་བུད་མེད་ཀྱི་སྤྱི་ཚོགས་མ་ཡིན་པ་ནམ་རྒྱུན་བུའི་སྤྱི་ཚོགས་ལ་འགྲོ་བ་ཡིན་ན། སྐད་ཆ་འདྲ་མི་འདྲ་དཀྲོག་གཏམ་འདྲ་བོ་བཤད་བསྡད་ཡ་ད་གང་བྱུང་མང་བྱུང་བཤད་བསྡད་ཡ་ལ་སྐྱེ་བོ་ད་འདི་འདྲའི་གི་སྤྱི་ཚོགས་ནང་བསྡད་ཡོད་ན་སྐྱེ་བོ་ངན་པ་གི་ཁྲོད་ལ་བསྡད་པ་ཡིན་ན་ཡང་ཁོ་ལ་སྐྱོན་དེ་འགོས་གི་མ་རེད་ལ། དམིགས་བསལ་གྱི་ད་གྲྭ་པ་ཡིན་ཙང་ཁོ་རབ་ཏུ་བྱུང་བའི་གི་ཚུལ་ཁྲིམས་ཟེར་སྡོམ་པ་ཟེར་ཡ་ཡོད་ཙང་ཨ་ནི་ཁོ་རང་བུད་མེད་རྐྱང་རྐྱང་གི་དཀྱིལ་ལ་བུ་གཅིག་མེད་ས་གི་བུད་མེད་རྐྱང་རྐྱང་གི་དཀྱིལ་ལ་བསྡད་ཡོད་པ་ཡིན་ན་ཡང་ཁོ་རང་གི་སྡོམ་པ་ལ་ཡང་སྐྱོན་ཁྱོན་ནས་ཞུགས་མ་རེད་ཟེར། སྡོམ་བརྩོན་བསྟན་པ་ཉམས་མི་འགྱུར་ཟེར། ད་སྡོམ་པ་དང་ཚུལ་ཁྲིམས་བསྟན་པ། སྡོམ་པ་ཡག་པོ་སྲུང་ཐུབ་ཡ། སྡོམ་པ་ཉམས་ལེན་སྡོམ་པའི་གི་ད་ག་ལ་བ་རེད། ཁྲིམས་འདི་གི་དེ་ཉམས་ལེན་བྱེད་ཡ་ཡིན་ལ་བརྩོན་འགྲུས་བསྟེན་ཡ་ལ་ཡ་ཨ་ནི་དཔེ་མི་སྲིད་ཡག་པོ་རེད། སྡོམ་པ་དེ་བརྟན་པོ་དང་ཉམས་བཅུག་མ་རེད་ཅེས་གསུངས་པ་རེད་ད། གསལ་པོ་ཆགས་སོང་། དེ་བར་དུ་འགྲིག་སོང་ང་ཚོ། སོང་གི་ལ། འོ་ད་སེམས་ནམ་རྒྱུན་སེམས་བདག་པོ་རྒྱག་མཁན་གྱི་མི་དེ་ཚོ་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཉམས་ལེན་བྱེད་མཁན་གྱི་མི་དེ་ཚོ་ལ་ཡོན་ཏན་དེ་འདྲ་ཡོད་རེད་ཅེས་གསུངས་ད། ཁོ་ལ་ཡང་ཕན་ཡོན་དེ་འདྲ་བྱུང་གི་རེད་གསུངས་ད། ད་ཁྱེད་རང་ཚོ་དངོས་གནས་དྲང་གནས་ངས་ལབ་པ་དེ་འདྲ་གས་མ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དངོས་གནས་དྲང་གནས་ང་ཚོ་སྤུ་གུའི་ཁ་ལ་ཡ་ཨ་ནི་ཐུར་མ་བླུགས་བྱས་ཨ་ནི་རྦད་དེ་ཁ་ལ་ལྟོ་ཆས་སྤྲད་ཀྱི་ཡོད་པ་བཟོ་འདྲ་ཅིག་ང་ཚོ་ལ་དཔེ་མི་སྲིད་པའི་བསླབ་བྱ་དེ་ཚོ་ཡག་པོ་ཞེ་པོ་ཅིག་སྐྱོན་གྱི་འདུག་ཅུ་འདི་ནང་ལ། བྱས་ང་ཚོ་འདི་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད། བསླབ་བྱ་འདི་ཚོ་ཞོགས་ཀས་ལངས་པ་དང་བསམ་བློ་བཏང་ནས། འོ་ཨ་ནི་ སོ་སོའི་སེམས་དེ་སོ་སོ་བདག་པོ་རྒྱག་ཡ་དེ་ཞོགས་ཀས་ཡར་ལངས་པ་དང་། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་སྐུ་མདུན་གྱི་རྒྱལ་བ་དོན་གྱི་བདག་པོ་ག་དུས་ཡིན་ན་ཞོགས་ཀས་ཡར་ལངས་པ་དང་ང་ཚོ་གྲྭ་པ་འདྲ་བོ་ཅིག་ཡིན་ན་ང་དགེ་སློང་ཡིན། གྲྭ་པ་ཡིན་བསམ་པའི་འདུ་ཤེས་དེ་སླེབས་ན་རང་བཞིན་གྱིས་ཨ་ནི་ཅིག་དགེ་སློང་ཡིན་བསམ་པའི་འདུ་ཤེས་ཡོད་ན་ཨ་ནི་ཁྱེད་རང་ཚོ་བོད་པ་ཡིན་ན་ང་བོད་པ་ཡིན་བསམ་པའི་འདུ་ཤེས་ཅིག་དང་། ང་བོད་མི་རིགས་ཡིན་བསམ་པའི་འདུ་ཤེས་ཅིག་ཡོད་ན་ཨ་ནི་ཁོ་བོད་པའི་གི་འགན་དེ་འཁུར་ཡ་གི་བསམ་བློ་ཡིན། གྲྭ་པ་ཡིན་ཟེར་ན་གྲྭ་པའི་གི་འགན་འཁུར་ཡ་གི་བསམ་བློ་སླེབས་རེད། ཨ་ནི་སྐད་ཆ་གང་བྱུང་མང་བྱུང་བུད་མེད་ལ་བསྙད་བཀོ་ཡ་ལ་སོགས་པ། ཨ་ནི་འཁྲིག་སྤྱོད་བྱེད་ཡ་གི་ད་སྐད་ཆ་བཤད་ཡ་སོགས་པ་དེ་འདྲ་ཡོད་ར། ད་འདྲ་མི་འདྲ་དེ་བུད་མེད་ལ་བསྙད་བཀོ་ཡ་ལ་སོགས་པ་དེ་ཚོ་བྱེད་ཀྱི་མ་རེད། ད་ཁོ་བརྟན་པོ་བསྡད་ཀྱི་རེད་བ། བྱས་ཙང་ཞོགས་ཀས་ཡར་ལངས་པ་ད་དང་པོ་ནས་མི་རྟག་པ་དྲན་ཡ་འདུག་གསུངས་དང་སྐུ་མདུན་ག་དུས་ནས། ཞོགས་ཀས་ཡར་ལངས་པ་ད་ཨ་ནི་ད་རིང་ཞོགས་ཀས་ཡར་ལངས་ཐུབ་པ་ཁོ་རང་སྐལ་བ་བཟང་པོ་ཡིན་བསམ་བསམ་དྲན་དགོས་རེད། ད་མདང་དགོང་དགོང་དག་ང་ཚོ་ཉལ་བ་ར་ཞོགས་ཀས་ཡར་མ་ལངས་བར་དུ་མི་ས་ཡ་མང་པོ་ཤི་འགྲོ་བ། ད་སོ་སོ་དེ་རིང་ཤི་ཡོད་མ་རེད། ཡར་ལངས་ཐུབ་པ་ཁོ་རང་སྐལ་བ་བཟང་པོ་ཡིན། ད་དེ་རིང་ལངས་པའི་ཉིན་མོ་འདི་དགོང་དག་མར་མ་ཉལ་བར་དུ་ལ་ཨ་ནི་སོ་སོའི་མི་ཚེ་འདི་དོན་དང་ལྡན་པ་བྱེད་བསམ་པས། མི་མང་པོ་ཅིག་དེ་རིང་ཡར་ལངས་ཐུབ་ཡའི་གོ་སྐབས་བྱུང་ཡོད་མ་རེད། དེ་རིང་ལས་ཀ་ཅིག་བྱེད་ཡའི་གོ་སྐབས་ཅིག་བྱུང་གི་ཡོད་མ་རེད་བ། ཁྱེད་རང་ལ་བྱུང་བསྡད་ཡོད། ད་འདི་སོ་སོའི་གི་དོན་དང་ལྡན་པ་ཅིག་བྱེད་བསམ་པས། བསམ་བློ་དེ་འདྲ་ཞིག་འཁྱེར་ཡ་རེད། ཨ་ནི་གྲྭ་པ་ཡིན་ན་ང་དགེ་སློང་ཡིན་བསམ་པས། ཨ་ནི་བོད་པ་ཡིན་ན་ང་བོད་པ་ཅིག་ཡིན་བསམ་པའི་བསམ་བློ་དེ་ཡོད་ན་ཨ་ནི་བོད་པའི་གི་འགན་ཡི་ཁུར་ལ་ཨ་ནི་བོད་པ་མེད་ས་གི་ཨ་ནི་སྤྱི་ཚོགས་དེ་འདྲའི་ནང་སླེབས་པ་ཡིན་ན་སོ་སོའི་ངོས་ནས་དམིགས་བསལ་གྱི་གཟབ་གཟབ་བྱེད་ལ། ཨོ་ངས་ལས་ཀ་བྱེད་པ་ཡིན་ན་སྐད་བཤད་སྟངས་འདི་འདྲ་བཤད་པ་ཡིན་ན་བོད་པའི་གི་མིང་འཛད་འགྲོ་གི་རེད་ད། བོད་པའི་གི་མིང་ཞབས་འདྲེན་ཞུ་དགོས་ཟེར། ད་དམིགས་བསལ་གྱི་ང་གྲྭ་པ་ཅིག་ཡིན་པ་ཡིན་ན་ང་གྲྭ་པ་ཡིན་ཙང་བོད་པའི་སྤྱི་ཚོགས་མ་ཡིན་པ་ཨ་ཅག་བོད་པའི་སྤྱི་ཚོགས་ལ་བསྡད་པ་ཡིན་ན་ང་གྲྭ་པ་ཅིག་གཅིག་པོ་ཡིན་ན་ཨོ་ད་འདི་འདྲ་བྱེད་རྒྱུ་ཡོད་མ་རེད་མ་གཏོགས་གྲྭ་པའི་གི་མིང་ཞབས་འདྲེན་ཞུ་གི་རེད་ད་བསམ་པའི་བསམ་བློ་དེ་རང་བཞིན་གྱིས་སླེབས་འགྲོ་གི་རེད། འོ་ད་འདུག་སེ་བྱས་ནས་གཟབ་གཟབ་བྱེད་ཡ་ལ་སོགས་པ། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་སོ་སོའི་ཡར་རྒྱས་བཏང་ཡ། འོ་ད་འདུག་སེ་བྱས་ནས་ཡོང་གི་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་སེམས་འདི་ག་བ་ལ་འགྲོ་རྒྱུ་འགྲོ་ན་རང་དབང་ཡིན་དམངས་གཙོ་ཡིན་ལབ་བཏང་བཞག་ཡ་ཅིག་ཡོད་ར། དམངས་གཙོ་ཟེར་ཡ་དེ་སྤྱིར་བཏང་གཙོ་བོ་ད་ཁྲིམས་ཀྱི་སྒང་ནས་འགྲོ་དགོས་པ་ར། དམངས་གཙོ་ཟེར་ཡ་དེ་ཁྲིམས་ཀྱི་དབང་སྒྱུར་རེད། གང་ཟག་གི་དབང་སྒྱུར་མེད་ཟེར་ནས་ཟེར་གྱི་ཡོད་རེད་དེ། ཡིན་ན་ང་ཚོ་དེ་རིང་སང་ཉིན་དམངས་གཙོ་ཟེར་ཡ་དེ་ཁྲིམས་མེད་མཁན་ཞིག་དགོས་པ་རེད། ད་གང་བྱུང་མང་བྱུང་བྱེད་མཁན་ཞིག་དེ་འདྲས་བྱུང་ན་དམངས་གཙོ་ལབ་ཀྱི་ཡོད། ད་རང་དབང་ཟེར་ཡ་དེ་འདྲས་ཅིག་བསམ་བློ་ཅིག་འཁྱེར། ཨ་ནི་སེམས་དེ་ག་པར་འགྲོ་སྙིང་བྲོད་ན་བཏང་བཞག་ཡིན་ན་སེམས་དེ་ཡག་པ་ཕྱོགས་ལ་འགྲོ་རོགས་བྱེད་ན་འགྲིག་གི་ཡོད་རེད་ད། ཨ་ནི་དྲང་གནས་འགྲིག་པ་ར། བཏང་བཞག་ན་ཡག་པོ་ར། དེ་འགྲོ་རོགས་བྱེད་མ་རེད། མང་ཆེ་དེ་སྡུག་པའི་ཕྱོགས་ལ་རྒྱག་ཡ་འགྲོ་དེ་རེད། ཨ་ནི་དཀའ་ངལ་དེ་སོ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 ་བཟོས་དེ་ཡོད། ཨ་ནི་རང་གཅིག་པོ་དཀའ་ངལ་བཟོས་ན་ཁྱད་ཡོད་མ་རེད། ད་སོ་སོ་དཀའ་ངལ་མྱངས་ད་ཅི་ད་ཡག་པོ་རེད་ལབ་ན་འགྲིག་མ་རེད་བ། སོ་སོ་ལ་དཀའ་ངལ་མྱངས་སོ་སོ་སྡུག་བསྔལ་ནང་ལ་བཟོས་པ་མ་ཟད་གཡས་གཡོན་ཁོར་ཡུག་གང་ག་བརྡབ་གསིག་བཏང་ནས། སོ་སོའི་འཛིན་གྲྭ་གཅིག་པ་ཡིན་ན་མ་སྐྱིད་པ་བཟོས། སོ་སོ་གི་གཡས་གཡོན་འདི་བ་ལ་བསྡད་མཁན་ཁྱིམ་མཚེས་དེ་ཚོ་ཡིན་ན་མ་སྐྱིད་པ་བཟོས། གང་ག་མ་སྐྱིད་པ་བཟོས་ཤག་རང་མེད་གཞན་མེད་རང་གཞན་གཉིས་ཕུང་ཟེར་ཡ་དེ་ཆགས་འོང་ད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་རིང་འདིར་བཞག་མི་འགྲོ། འདིར་བཞག་ཤོག་ཚང་མ་ལོ། ཨ་ནི་ཁྱེད་རང་ཚོ་དེབ་འདི་སྐུ་མཁྱེན་ལེན་ག་ཕེབས་རོགས་གནང་། ཁྱེད་ཚོ་དེབ་ལེན་ག་ཕེབས་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།